ཚེས་བཅུ་ལ་དེ་ནས་ཕེབས་ཡོད་པའི་དེ་ད་ལྟ་ང་ཚོ་ད་མཆོད་ཁང་རེད། སྤ་རོ་དེ་ག་ནང་བཞིན་གྱི་རྫོང་ལྔ་རྒྱུ་ལས་རུ་ལྔ་ད་གང་ལྟར་ཡུལ་ཆ་ཚང་ནས་དེ་ནས་ཕེབས་ཡོད་པའི་གི་དད་ལྡན་སྦྱིན་བདག་ཐམས་ཅད་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་དམིགས་བསལ་གྱི་དེ་ནས་ད་ཆོས་བཤད་ཀྱི་མཛད་རིམ་དེ་འདྲ་ཞིག་རེད་འདུག་དེ་ནས་ཆོས་བཤད་ཀྱི་མཛད་རིམ་དེ་ལ་ད་བརྗོད་བྱ་རྡོག་རྡོག་ཅིག་གི་ཐོག་ནས་བཤད་པ་མ་ཡིན་པ་བྱས་ནས་དེ་ནས་ད་སྤྱི་བཏང་གི་སྐོར་ལ་དེ་ནས་ད་དེ་འདྲ་བྱས་ནས་ཕར་ཤོད་དགོས་བསམ་སོང་རོ། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ནམ་རྒྱུན་ང་རང་ཚོ་ད་ཅིག་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ཨོ་ཅིག་ང་ནང་པ་རེད་ད་ཟེར་བ། ད་ང་ནང་པ་སངས་རྒྱས་པ་ཡིན་ད་ལབ་ནས་ད་ང་ཚོ་ཆ་ཚང་ཞིག་གིས་ལབ་ཀྱི་ཡོད་རེད་བ། ཅིག་ང་རང་ཚོ་གྲྭ་པ་ཨ་ནི་ཡིན་ན་ཡང་རེད། ཨ་ནི་མི་སྐྱ་ཕོ་མོ་ཡིན་ན་ཡང་རེད། ང་ཚོ་ཆ་ཚང་གིས་ཨོ་ང་ནང་པ་རེད་ད་ལབ་ནས་དེ་ནས་ཆོས་བླ་མ་ཡིན་གྱི་ཆོས་ཅིག་གསུང་གི་ཡོད་ན་ཡང་ད་དེ་ལ་ལག་པ་ལ་ཕྲེང་བ་ཅིག་འཁྱེར། ད་ཅིག་གྲྭ་པ་ཨ་ནི་ཡིན་ན་ཨ་ནི་གཟན་དང་ཅིག་གྲྭ་ཆས་དེ་ཚོ་གོན། ཨ་ནི་ཅིག་མི་སྐྱ་འདྲ་བོ་ཡིན་པ་ཡིན་སོང་ན་ཡང་སོ་སོ་གིས་ཡང་ཅིག་མེ་ཏོག་གི་མཆོད་པ་སྤོས་འདྲ་བོ་ཅིག་སྤོས་ཁ་བཏགས་འདྲ་བོ་ཅིག་འཁྱེར་འདུག་འགྲོ་གི་ཡོད་པ་རེད་བ། དེ་ཚོ་དཔེ་ཡག་པོ་རེད། ད་ང་ཚོ་འདི་ཚོ་འགྲོ་བ་དེ་ཡག་པོ་རེད། ཡིན་ན་ཡང་ང་ཚོ་ག་རེ་དགོས་ཀྱི་འདུག་ལབ་དུས་ཙམ་པ་དེ་ལ། ནང་པ་སངས་རྒྱས་ནང་པ་ཡིན་ལབ་པ་ཙམ་གྱིས་ཅིག་ང་ཚོ་འདི་འདྲའི་བྱས་པ་ཙམ་གྱིས་ང་ཚོ་འདི་ནང་པ་དངོས་གནས་ཆགས་ཀྱི་ཡོད་མ་རེད། རེད་བ། ང་ཆོས་པ་ཡིན་ཟེར་མཁན་འདི་འདྲའི་ཅིག་གིས་འདི་འདྲའི་བྱས་པ་ཙམ་གྱིས་ཆོས་པ་ཏན་ཏན་ཏིག་ཏིག་དེ་ཆགས་ཀྱི་ཡོད་མ་རེད། གྲྭ་པ་ཨ་ནི་ཅིག་ཡིན་ན་ཡང་གྲྭ་ཆས་ཀྱི་དུག་ལོག་གོན་པ་ཙམ་གྱིས་ཁོ་ཆོས་པ་ཡང་དག་ཆགས་ཀྱི་མ་རེད། རེད་བ། ཁྱེད་རང་ཚོ་མི་སྐྱ་ཡིན་པ་ཡིན་སོང་ན་ཡང་། ཨོ་ཅིག་ཁ་ནས་མ་ཎི་བགྲང་། ཨ་ནི་ཅིག་གྲྭ་ག་རེ་ཅིག་དགོན་པ་ལ་འགྲོ། གཟུགས་པོའི་ཕྱག་འཚལ་མཆོད་པ་ཕུལ། འདི་འདྲའི་བྱས་པ་ཙམ་གྱིས་ང་ཚོ་ནང་པ་དངོས་གནས་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། རེད་བ། ད་ནང་པ་དངོས་གནས་ཡིན་མིན་ཟེར་མཁན་དེ་ག་རེ་རག་ལས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ང་རང་ཚོ་ཡི་ག་རེ་སེམས་དེ་ལ་དེ་ནས་སྐྱབས་འགྲོ་གི་སྡོམ་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། དཔེར་ན་ག་རེ་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་དེ་ས་ཆ་འདི་འདྲའི་ཅིག་དེ་ལ་ད་ཅིག་ང་ཚོ་གི་ཁང་པ་བརྒྱབ་ན་ཡང་འདི་ལ་གནས་ཐུབ་ཀྱི་འདུག་དེ་ནས་ང་རང་ཚོ་མི་སྡོད་ན་ཡང་འདི་ལ་གནས་ཐུབ་ཀྱི་འདུག་ས་འདི་ཚོ་བརྐོས་ནས་འདི་ལ་ལོ་ཏོག་བཏབ་ན་ཡང་སྐྱེ་ཐུབ་ཀྱི་འདུག་ག་རེ་ཡིན་ན་ཡང་གཞི་རྩ་བརྟེན་ས་དེ་གཙོ་བོ་ག་རེ་འདུག་ལབ་དུས་ང་ཚོ་ས་དེ་རེད་འདུག་ས་ཆ་དེ་རེད་འདུག་ས་ཆ་འདི་ཡིན་པ་ནང་བཞིན་གྱི་ང་རང་ཚོ་ད་ནང་པ་སངས་རྒྱས་པ་ཡིན་ལབ་ནས་དེ་ནས་ཅིག་ཆོས་བྱེད་ཀྱི་ཡོད་རེད་ལབ་ནས་ད་འདི་བྱས་པ་ཙམ་གྱིས་འགྲིག་གི་མི་འདུག་ཨ་ནི་རྒྱུད་ལ་ག་རེ་དགོས་ཀྱི་འདུག་ལབ་དུས་ཙམ་པ་དེ་ལ་སྐྱབས་འགྲོ་གི་སྡོམ་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་རེད་ལབ་རེད་རོ། ད་སྐྱབས་འགྲོ་ཟེར་མཁན་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་དེ་ད་གིན་ངས་ཀྱི་དཔེ་བཞག་པ་ནང་བཞིན་གྱི་ས་ཆ་ནང་བཞིན་རེད། ས་ཆ་དེ་ལ་ང་ཚོ་གི་ཕོར་པ་བཞག་ན་ཡང་སྡོད་ཀྱི་འདུག་དེ་ལ་ཨ་ནི་ཅིག་ཤིང་སྡོང་བཙུགས་ན་ཡང་སྐྱེ་གི་འདུག་གང་ཅི་བྱས་ན་ཡང་ང་ཚོ་ས་གཞི་དེ་ལ་མ་བརྟེན་ན་ང་ཚོ་ཡོང་ཐུབ་ཡ་མི་འདུག་འོ་དཔེ་དེ་ག་ནང་བཞིན་གྱི་ང་ཚོ་གི་མ་ཎི་ཅིག་བགྲང་གི་ཡོད་པ་ཡིན་སོང་ན་ཡང་རེད། འོ་ཅིག་ལྷ་ཁང་ནང་ལ་འགྲོ་ནས་ཕྱག་ཅིག་འཚལ་གྱི་ཡོད་པ་ཡིན་སོང་ན་ཡང་རེད། ཕར་མཆོད་རྟེན་ལ་འགྲོ་ནས་སྐོར་ར་ཅིག་རྒྱབ་ཀྱི་ཡོད་པ་ཡིན་སོང་ན་ཡང་རེད། འདི་ཚོ་ཨ་ནི་དགེ་བ་ག་རེ་བྱེད་ཀྱི་ཡོད་པ་ཡིན་སོང་ན་ཡང་། རྒྱུད་དེ་ལ་སྐྱབས་འགྲོ་ཡོད་ན་ཨ་ནི་དགེ་བའི་གི་བློ་དེ་གི་བག་ཆགས་དེ་རྒྱུད་ལ་སྡོད་ཀྱི་རེད། ཨ་ནི་རྒྱུད་དེ་ལ་དེ་ནས་སྐྱབས་འགྲོ་ཡག་པོ་ཅིག་མེད་ན། ད་ཉིན་མོ་ཉིན་གང་ཕྱག་འཚལ་ན་ཡང་རེད། སྐོར་ར་བརྒྱབ་ན་ཡང་རེད། ཁ་འདོན་བྱས་པ་ཡིན་སོང་ན་ཡང་རེད། ང་ཚོ་རྒྱུད་དེ་ལ་དེའི་ཆོས་དེ་གནས་ཐུབ་ཀྱི་མ་རེད། ག་རེ་བྱས་ནས་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གི་སེམས་ཅན་ཐམས་ཅད་རེད་བ། ང་རང་ཚོ་མི་རྐྱང་པ་མ་རེད། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་དེ་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ཀུན་གཞི་རྣམ་ཤེས་ཟེར་མཁན་ཅིག་ཡོད་རེད། རེད་བ། ཀུན་གཞི་རྣམ་ཤེས་ཟེར་མཁན་ཅིག་ཡོད་རེད། དཔེར་ན་ང་ཚོ་ག་རེ། ནེ་པ་ལི་སྐད་ནས་འདི་ཙུམ་བག་ལབ་ཀྱི་འདུག་རྡོ་ཁབ་ལེན། ཙུམ་བག་དེ་ལ་ག་རེ་ཁོ་གསེར་ཡིན་ན་ཡང་འབྱར་སླེབས་ཀྱི་འདུག་དངུལ་ཡིན་ན་ཡང་འབྱར་སླེབས་ཀྱི་འདུག་ཟངས་ཡིན་ན་ཡང་འབྱར་སླེབས་ཀྱི་འདུག་ལྕགས་གསེར་རྩ་རྒྱབ་སྐྱོར་ཅིག་ཡིན་ན་འདི་ཙུམ་བག་དེ་ལ་འབྱར་སླེབས་ཀྱི་འདུག་རེད་བ། འོ་དཔེ་དེ་ག་ནང་བཞིན་གྱི་ང་ཚོ་གི་མི་འདི་ཚོ་གི་སེམས་དེ་ལ་ཡང་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་ཀུན་གཞི་རྣམ་ཤེས་ཟེར་མཁན་ཅིག་ཡོད་རེད། རེད་བ། ཀུན་གཞི་རྣམ་ཤེས། འོ་ད་འདི་ཀུན་གཞི་རྣམ་ཤེས་དེ་གི་སྟེང་དེ་ལ་ཨ་ནི་ག་རེ་བསྡད་ཀྱི་རེད་ལབ་དུས་ཙམ་པ་དེ་ལ་ཁྱོད་རང་གི་ང་རང་ཚོ་གི་མ་ཎི་བགྲང་རྒྱུ་དེ་ཡིན་པ་ཡིན་སོང་ན་ཡང་མ་ཎིའི་བག་ཆགས་དེ་སེམས་དེ་ལ་སྡོད་ཀྱི་རེད། སྐོར་ར་ཞིག་རྒྱབ་ཀྱི་ཡོད་པ་ཡིན་སོང་ན་སྐོར་ར་རྒྱབ་རྒྱུ་གི་ཨ་ནི་ག་རེ་སོང་། འོ་སེམས་པ་བཟང་པོ་སྐྱེ་རྒྱུ་གི་བག་ཆགས་དེ་ཀུན་གཞི་རྣམ་ཤེས་དེ་ལ་བསྡད་ཀྱི་རེད། ད་འདི་ཀུན་གཞི་རྣམ་ཤེས་ང་རང་ཚོ་གི་རྒྱུད་དེ་ལ་ཡོད་དུས་ཀུན་གཞི་རྣམ་ཤེས་དེ་ལ་བསྡད་ནས་ཨ་ནི་ག་དུས་ཕན་ཐོགས་ཀྱི་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་སོ་སོ་གི་ཅིག་ཤི་ཚར་ཤི་འགྲོ་བའི་གནས་སྐབས་ཡིན་ན་ཡང་རེད། འོ་ཅིག་སོ་སོ་ག་རེ་ད་སྐྱེ་བ་འདི་འཇིག་རྟེན་འདི་ནས་ཨ་ནི་ཚེ་འཕོས་ནས་ང་རང་ཚོ་ཤི་བའི་གནས་སྐབས་ཡིན་ན་ཡང་རེད། སྐྱེ་བ་ཕྱི་མ་ཅིག་ཡིན་པ་ཡིན་སོང་ན་ཡང་རེད། འོ་ད་ཕན་ཐོགས་ཡ་དེ་ག་དུས་ཕན་ཐོགས་ཀྱི་རེད་ལབ་དུས་ཙམ་པ་ད་དེ་དུས་ཕན་ཐོགས་ཀྱི་རེད། དཔེར་ན་ག་རེ་རེད་ལབ་དུས་ཙམ་པ་དེ་ལ། ང་ཚོ་ད་ལྟ་དཔེར་ན། ཅིག་སོ་སོ་ཨ་ཕ་ཨ་མ་གཅིག་པ་ཡིན་པ་ཡིན་སོང་ན་ཡང་། ག་རེ་སྤུ་གུ་ཁག་ཁག་སྐྱེ་གི་འདུག་བ། རེད་བ། སྤུ་གུ་ཁག་ཁག་སྐྱེ་གི་འདུག་བ། སྤུ་གུ་ཁ་ཤས་ག་རེ་སྤུན་ཀྱག་དཔེར་ན་ཨ་ཕ་ཨ་མ་གཅིག་ལ་སྤུ་གུ་བཞི་ཡོད་པ་ཡིན་ན་སྤུ་གུ་ཁ་ཤས་རིག་པ་དཔེ་མི་སྲིད་ཡག་པོ་འདུག་བ། ཡིན་ན་སྤུ་གུ་ཁ་ཤས་རིག་པ་ཞེ་དྲག་ཡོང་གི་མི་འདུག་བ། ཡང་སྤུ་གུ་ཁ་ཤས་ག་རེ་དཔེ་མི་སྲིད་ཀྱི་འཇོན་ཐང་ཆེན་པོ་ཡོང་གི་ཡང་སྤུ་གུ་ཁ་ཤས་རྩ་ནས་འཇོན་ཐང་ཆེན་པོ་མེད་པ། ཡང་ཁ་ཤས་དེ་འདྲའི་གི་ཨ་ནི་སྤུ་གུ་ལ་ཡང་ཨ་ཕ་ཨ་མ་གཅིག་པ་ཡིན་སོང་ན་ཡང་སོ་སོ་གི་ཨ་ནི་སྤུ་གུ་དེ་སྐྱེས་ཡོང་དུས་ཙམ་པ་དེ་ལ་སྤུ་གུ་དེ་ལ་རྣམ་དཔྱོད་བསམ་བློ་བཏང་སྟངས་ཁ་ཁ། སྤུ་གུ་དེ་གི་བཟོ་ལྟ་ཁ་ཁ། སྤུ་གུ་དེ་གི་དབྱིབས་ཁ་ཁ། འོ་དེ་འདྲ་ཞིག་སྐྱེས་ཡོང་གི་འདུག་བ། འདི་ག་རེ་བྱས་ནས་སྐྱེ་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཁོ་རང་གི་ སྐྱེ་བ་སྔོན་མ་ག་རེ་སོང་། སོ་སོ་གི་བསམ་བློ་དེ་ལ་ནི་བག་ཆགས་ཅིག་ཡོད་རེད་བ། འོ་སྐྱེ་བའི་གི་རྒྱུ་གི་བག་ཆགས་དེ་བཞག་པའི་གི་སྟོབས་དེ་ལ་བརྟེན་ནས་ད་དེ་འདྲ་བྱས་ནས་སྐྱེ་གི་ཡོད་པ་རེད་ལ་རེད། ད་དེ་འདྲའི་ཨ་ནི་ང་ཚོ་གི་ག་རེ་སོང་། འདི་རུ་བག་ཆགས་ཤིག་བཞག་མ་ཐུབ། བག་ཆགས་ཤིག་བཞག་མ་ཐུབ་པ་ཡིན་སོང་ན་ནི་ཨ་ནི་ང་ཚོ་གི་ག་རེ་སོང་། ད་ད་ལྟ་ང་ཚོ་ང་རང་ཚོ་ད་ལྟ་མི་ཅིག་ནམ་རྒྱུན་ནས་ང་ཚོ་བཤད་ཀྱི་ཡོད་ར། ཨོ་ང་ཆོས་བྱེད་པ་སྐྱེ་བ་ཕྱི་མ་ང་ཡག་པོ་ཅིག་ཆགས་པར་ཤོག་ཅིག་ང་སྐྱེ་བ་ཕྱི་མ་མིའི་སྐྱེ་བ་ཅིག་བླངས་པར་ཤོག་ཅིག་ལབ་ནས་ང་ཚོ་སྨོན་ལམ་དེ་འདྲ་ཞིག་བརྒྱབ་ནས་འདུག་ཟེར་ནས་སྐྱེ་གི་ཡོད་རེད་རོ། ད་ག་འདྲ་བྱས་ནས་འགྲོ་གི་ཡོད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་སྐྱེ་བ་བླངས་སྟངས་དེ་ལ་ཡང་ཅིག་སྐྱེ་བ་རྣམ་པ་བཞིའི་སྒོ་ནས་སྐྱེ་བ་བླངས་ཀྱི་ཡོད་རོ། ག་རེ་བྱས་ནས་ལབ་དུས་ཙམ་པ་དེ་ལ་ཁ་ཤས་སྒོ་ང་ལ་ཨ་ནི་སྐྱེས་ནས་འགྲོ་མཁན་ཡོད། སྒོ་ང་ནས་སྐྱེ་མཁན་ཡོད་རེད། ཁ་ཤས་སོ་སོ་གི་ཨ་མ་གི་མངལ་ནས་སྐྱེ་མཁན་ཡོད་རེད། ཨ་ནི་ཁ་ཤས་ག་རེ་དྲོད་ཀྱི་སྒོ་ནས་སྐྱེས་འགྲོ་མཁན་དེ་འདྲ་ཞིག་ཡོང་འདུག་གི་ཡོད་རེད་རོ། ད་འདི་གི་ནང་ནས་ད་ལྟ་ང་རང་ཚོ་མི་དེ་ག་རེ་རེད་འདུག་ལབ་དུས་ཙམ་པ་དེ་ལ་ཨ་མའི་མངལ་ནས་སྐྱེས་སྡོད་རྒྱུ་མི་སེམས་བློ་བཏང་ཤེས་མཁན་རོ། སེམས་བློ་བཏང་ཤེས་མཁན་མི་ཞིག་ལ་སྐྱེས་སྡོད་པ་རེད། ད་སེམས་བློ་བཏང་ཤེས་མཁན་མི་ག་རེ་ནམ་རྒྱུན་ང་ཚོ་ག་རེ་སེམས་ཅན་དེ་ཚོས་སེམས་བློ་བཏང་ཤེས་མཁན་ཡོད་རེད། ད་ང་རང་ཚོ་ལས་ཀྱང་ང་རང་ཚོ་མི་ལས་ཀྱང་ཨ་ནི་བསམ་བློ་བཏང་ཤེས་མཁན་ཡག་ག་ནི་སེམས་ཅན་དེ་ཚོ་ཡོད་རེད། དཔེར་ན་ག་རེ་ལབ་དུས་ཙམ་པ་དེ་ལ་བྱ་ཁྲ་དེ་ཚོ་ལྟ་དང་བྱ་རྒོད་དེ་ཚོ་ལྟ་དང་དཔེ་མི་སྲིད་ཐག་རིང་པོ་ཡོད་པ་ཡིན་སོང་ན་ཁོ་གི་ས་ཀི་ལོ་མི་ཊར་100་200་བར་དུ་ཁོས་མཐོང་ཐུབ་ཡག་གི་ནུས་པ་དེ་ཁོ་ལ་ཡོད་རེད། ཡིན་ན་ང་རང་ཚོ་མི་ལ་དེ་མི་འདུག་ང་རང་ཚོ་མི་ག་རེ་ཧ་ལས་ན་ཕ་དེ་ཧར་གེན་བར་དུ་ཞིག་མཐོང་ཐུབ་ཀྱི་རེད། ང་རང་ཚོ་མིག་ཡིན་ན་ང་ཚོ་འདི་ནས་ཐག་རིང་པོ་མཆོད་ཁང་བར་དུ་ཉི་ལེ་བར་དུ་ཨ་ནི་མུ་དགོན་པ་བར་དུ་འདི་ནས་ང་ཚོ་མཐོང་ཐུབ་ཡ་ནུས་པ་དེ་མི་འདུག་ཨ། ཡིན་ན་ཡང་བྱ་དེ་ཚོ་དང་སེམས་ཅན་ཁ་ཤས་ལ་འདི་འདྲི་གི་ཨ་ནི་ག་རེ་ཚོ་ནུས་པ་དེ་ཡོད་རེད། རོ། ཁོ་ཚོ་ལ་འདི་འདྲི་གི་ནུས་པ་ཤུགས་ཆེ་མ་ཡིན་ན་ང་རང་ཚོ་ལ་འདི་འདྲི་གི་མཐོང་ཐུབ་ཡ་གི་ཨ་ནི་ག་རེ་ཚོ་ནུས་པ་དེ་ཡོང་གི་ཡོད་མ་རེད། ཡིན་ན་ཡང་སེམས་ཅན་དང་སེམས་ཅན་དུད་འགྲོ་དེ་དང་དེ་ནི་ང་རང་ཚོ་མི་ལ་ཁྱད་པར་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། བླང་དོར་གྱི་གནས་ད་ཁ་ཆེ་ཡག་པོ་ག་རེ་ཡིན་པ་སྡུག་པོ་ག་རེ་ཡིན་པ་ཧ་གོ་ཡག་གི་རྣམ་དཔྱོད་དེ་རྐྱང་པ་ང་ཚོ་མི་ལ་ཡོད་རེད། སེམས་ཅན་དེ་ཚོ་ལ་ཡང་ཁོ་སངས་རྒྱས་ཡག་གི་ནུས་པ་ཡོད་རེད། ང་རང་ཚོ་མི་ལ་ཡང་སངས་རྒྱས་ནུས་པ་རེད། ཡིན་ན་ཡང་ང་ཚོ་མི་ལ་ག་རེ་ལབ་དུས་ཨོ་ལག་པ་དེ་མེ་ལ་གཏུགས་ན་ཚ་གི་རེད་ད་དང་ཧ་གོ་ཡག་གི་རྣམ་དཔྱོད་ང་ཚོ་ལ་ཡོད་རེད་རོ། ཨོ་ང་ཚོ་གི་ཕར་སྐྱག་པ་དེ་ལ་ལག་པ་ཐུག་ན་དྲི་མ་ཁ་གི་རེད་ད་ལ་ཧ་གོ་ཡག་གི་རྣམ་དཔྱོད་ཀྱི་ཤེས་པ་དེ་ང་ཚོ་ལ་ཡོད་རེད། རོ། དེ་མ་ཡིན་པའི་གི་ཨ་ནི་ང་ཚོ་ལས་ཀྱང་ལྷག་གི་རྣམ་དཔྱོད་ཀྱི་ཨ་ནི་ག་རེ་སོང་ཤེས་པ་ཅིག་དེ་ཨ་ནི་ཁོ་སེམས་ཅན་དེ་ཚོ་དེ་ལ་ཡང་དེ་འདྲ་བྱས་ནས་ཡོང་འདུག་གི་ཡོད་རེད། འོ་དེའི་རྒྱུ་མཚན་དེ་ལ་བརྟེན་ནས་ད་ད་ལྟ་ང་ཡིས་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་ད་ལྟ་ང་ཚོ་མི་ལ་སྐྱེ་བ་ཞིག་བླངས་པ་རེད་རོ། མི་ལ་སྐྱེ་བ་བླངས་པ་ཙམ་དུ་མ་ཟད་པ་བྱས་ནས་ང་ཚོ་ག་རེ་བྱེད་ཀྱི་རེད། འོ་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་ཡིན་ལབ་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཡིན་ལབ་པ་ཙམ་དུ་མ་ཟད་པ་བྱས་ནས་སོ་སོ་སོ་གི་ཅིག་རྩ་བའི་བླ་མ་རེ་རེ་ཡོད་རེད། རྩ་བའི་བླ་མ་སྐུ་མདུན་ནས་ཆོས་ཅིག་ཞུ་གི་ཡོད་པ་རེད། ད་འདི་ཚོ་གི་ཆོས་ཞུ་བའི་གནས་སྐབས་དེ་དང་ཆོས་བྱེད་པའི་གནས་སྐབས་དེ་ལ་ང་རང་ཚོ་ཨ་ནེ་ཡིན་ན་ཡང་རེད། གྲྭ་པ་ཡིན་ན་ཡང་རེད། མི་སྐྱ་ཡིན་ན་ཡང་རེད། སོ་སོ་ལྷག་བསམ་རྣམ་པར་དག་པོའི་ཐོག་ནས་དྲང་པོའི་ཐོག་ནས་འགྲོ་ཡ་དེ་གལ་ཆེན་པོ་རེད་མ་གཏོགས་པའི་གི་ང་ཚོ་ཕྱིའི་རྣམ་པ་རྐྱང་པ་ཅིག་ང་གྲྭ་པ་ཡིན། ང་ཨ་ནེ་ཡིན། ང་ཆོས་པ་ཡིན། ཨོ་ང་འདི་འདྲ་འདི་འདྲ་ཡིན་ལབ་ནས་ང་ཚོ་རྩ་བ་ནས་ཡང་འགྲིག་གི་ཡོད་མ་རེད། རེད་བ། དཔེར་ན་ག་རེ་གསུང་གི་ཡོད་རེད་ལ། དཔེར་ན་ང་ཚོ་ག་རེ་གསུང་ཨོ། ཅིག་ང་ཅིག་ད་དེ་རིང་ང་མ་ཎི་བགྲང་ག་འགྲོ་གི་ཡིན། དེ་རིང་ང་ཆོས་ཞུ་ག་འགྲོ་གི་ཡིན་ལབ་ནས་སེམས་དེ་ལ་ང་རྒྱལ་དང་སེམས་དེ་ལ་ཁོང་ཁྲོ་དང་སེམས་དེ་ལ་ཞེ་སྡང་དེ་འདྲ་ཞིག་གིས་ཀུན་ནས་བསླངས་ནས་ཨ་ནི་ཉོན་མོངས་པས་ཀུན་ནས་བསླངས་པ་འགྲོ་བ་ཡིན་སོང་ན་ནི་ཆོས་བྱེད་པ་ལས་ཀྱང་ད་རུང་ག་རེ་སོང་སྡུག་ཏུ་འགྲོ་གི་རེད་མ་གཏོགས་པའི་གི་ཡག་པོ་རྩ་བ་ནས་རང་འགྲོ་གི་མ་རེད། དཔེར་ན་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་དེ་ལ། ཁོ་གིས་ག་རེ་ཆོས་ཆོས་སུ་མ་འགྲོ་ན་མ་བྱས་ན་ཆོས་ཀྱིས་སླར་ངན་སོང་ཁྲིད་ལབ་པ་རེད། རོ། ཆོས་བྱེད་པ་ཡིན་ན་ཆོས་བྱེད་ཤེས་ཀྱི་ཡོད་བྱེད་ཤེས་དགོས་ཀྱི་ཡོད་རེད་ད། འོ་ཆོས་བྱེད་ཀྱི་ཡིན་ན་ནི་ཆོས་དེ་བྱེད་ནས་བྱེད་མ་ཤེས་ན་ད་དུང་ཁྱོད་རང་གི་ཆོས་བྱེད་ལུགས་དེ་ལ་བརྟེན་ནས་ཁྱོད་རང་ངན་སོང་ལ་སྐྱེ་གི་རེད་མ་གཏོགས་པའི་གི་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གི་ཨ་ནི་གོ་འཕང་དེ་ཁྱོད་རང་གིས་ག་རེ་སོང་སྐྱེ་ཐུབ་ཀྱི་ཡོད་མ་རེད་ད་ལབ་རེད་རོ། ད་འདི་ཡིན་དུས་ཙམ་པ་དེ་ལ་དེ་ནས་ག་རེ་སོང་ང་ཡང་ད་གིན་ཞུས་པ་ནང་བཞིན་གྱི་ང་ཚོ་གི་རྒྱུད་དེ་ལ་ཆོས་བྱེད་པའི་གནས་སྐབས་དེ་ལ་ང་རང་ཚོ་གི་རྒྱུད་དེ་ལ་ནི་སྐྱབས་འགྲོ་ཅིག་དགོས་ཀྱི་ཡོད་པ་རེད། འདི་སྐྱབས་འགྲོ་དེ་ཡང་དགོས་པ་དེ་ག་རེ་ག་འདྲ་བྱས་ནས་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་སྐྱབས་འགྲོ་ལབ་ན་ག་རེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་དཔེར་ན་ག་རེ། སྐྱབས་འགྲོ་ལབ་ཀྱི་འདུག་དཔེར་ན་ང་འདི་ནི་དཔེར་ན་ད་ཅིག་དེ་རིང་དགོང་དག་ང་མཆོད་ཁང་ལ་འགྲོ་དགོས་ཀྱི་ཡོད་ན་ད་ང་ཀ་ཡེ་ལ་ལ་འཇིགས་ཀྱི་རེད་བ། ང་ཞེད་སྣང་སྐྲག་སྐྱེ་སྣང་ཅིག་སྐྲག་གི་རེད་བ། རེད་བ། ཨོ་ཅིག་སེམས་ཅན་ཅིག་ཐུག་ཡོང་ད་ང་ལ་མི་ཅིག་བྱུང་ན་ང་ལ་ཞེད་སྣང་སྐྲག་སྣང་ཅིག་སྐྱེ་གི་རེད། ད་ངས་ག་རེ་བྱེད་ཀྱི་རེད། ཨོ་ད་ངས་ཀྱི་ཨོ་གྲོགས་པོ་ཅིག་དེ་ལ་ཨོ་སྐུ་མཁྱེན་ད་ང་ཕར་མཆོད་ཁང་བར་དུ་སྐྱབས་འགྲོ་བྱེད་ལབ་ནས་ངས་རོགས་པོ་བྱས་ནས་ཁོ་ལ་དེ་བཞིན་ལབ་ཀྱི་རེད། རོགས་པོ་བྱེད་རོགས་བྱེད་ལབ་ནས་ལབ་པ་དང་ངས་ག་རེ་བྱས་པ་རེད། ཁོ་ལ་ངས་སྐྱབས་སུ་འགྲོ་བ་རེད། སྐྱབས་སུ་བཅོལ་བ་རེད། རེད་བ། ཨོ་དཔེ་དེ་ག་ནང་བཞིན་གྱི་ང་ཚོ་གི་སྐྱབས་འགྲོ་ལབ་མཁན་དེ་ག་འདྲ་བྱས་ནས་སྐྱབས་འགྲོ་ལབ་ཀྱི་ཡོད་རེད། སྐྱབས་འགྲོ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་སྐྱབས་འགྲོ་གི་ཡུལ་དེ་ལ་ཡང་ག་རེ་བཞག་དགོས་ཀྱི་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་སངས་རྒྱས་ཨ་ནི་ཆོས་ཨ་ནི་ག་རེ་སོང་དགེ་འདུན་རྣམ་པ་གསུམ་པོ་དེ་ལ་དེ་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་རེད་ལབ་རེད། ད་སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། དགེ་འདུན་ལ་སྐྱབས་སུ་འགྲོ་བའི་གནས་སྐབས་དེ་ལ་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་དེ་ང་ཚོ་གི་མཐོང་ཐུབ་ཀྱི་ཡོད་མ་རེད་རེད་བ། ཨོ་དེ་ན་ཡང་སྟོན་པའི་གི་སྐུ་འདྲ་འདྲ་བོ་ཅིག་དེ་ལ་དེ་ནས་སྟོན་པའི་གི་རྟེན་ཙམ་ཅིག་དེ་ལ་དེ་ནས་ང་ཚོ་གི་སྐྱབས་སུ་འགྲོ་གི་ཡོད་པ་རེད། ཨོ་ཆོས་དཀོན་མཆོག་ཅིག་ཡིན་པ་ཡིན་སོང་ན་ཡང་ ང་ཚོ་གི་ཆོས་དཀོན་མཆོག་གི་ཨ་ནི་དོན་དེ་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་དེ་ལ་ད་སྐྱེ་ཐུབ་ཡ་གི་ནུས་པ་དེ་ད་ནི་ང་ཚོ་ལ་དཔེ་མི་སྲིད་དཀའ་ལས་རེད་རོ། ང་ཚོ་ཅིག་ང་ཚོ་དཔེ་ཆ་མང་པོ་ཞིག་ལྟ། དཔེ་ཆ་མང་པོ་ཞིག་ཀློག་ག་ཚད་བྱས་པ་ཡིན་སོང་ན་ཡང་ང་ཚོ་ལ་འདི་དཔེ་མི་སྲིད་སྐྱེ་ཡ་གི་ང་ཚོ་སོ་སོ་སྐྱེ་བོ་ཡིན་དུས་ཙམ་པ་དེ་ལ་ཉོན་མོངས་པ་མང་པོ་བྱས། ཞེ་སྡང་མང་པོ་བྱས། ཁོང་ཁྲོ་མང་པོ་བྱས། ཉོན་མོངས་པ་ཞེ་སྡང་དང་ཁོང་ཁྲོ་དེ་ག་ཚོད་ག་ཚོད་ག་ཚོད་ཤུགས་ཆེན་པོ་ཡོད་པ་ཡིན་སོང་ན་འདི་གིས་ཨ་ནི་ང་ཚོ་ཡི་རྒྱུད་ལ་ཡོད་སྡོད་རྒྱུ་གི་ཨ་ནི་སྐྱབས་འགྲོ་གི་སྡོམ་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་རེད། ཨ་ནི་བྱམས་པ་དང་སྙིང་རྗེ་དེ་དག་ཐམས་ཅད་ཁོ་གིས་མར་མནན་འགྲོ་གི་ཡོད་པ་རེད། དཔེར་ན་ག་འདྲ་རེད་ལབ་དུས་ཙམ་པ་དེ་ལ། དཔེར་ན་ད་དགོང་མོ་ཆགས་དུས་ཙམ་པ་དེ་ལ་གནམ་ལ་སྐར་མ་དང་དེ་ནས་ག་རེ། ཡ་ག་ནས་ཟླ་བ་ཤར་སྡོད་དུས་ཙམ་པ་དེ་ལ་ཞོགས་ཀའི་ཆུ་ཚོད་6་པ་ཚོ་ནས་དེ་ནས་ཉི་མ་དེ་ཤར་ཡོང་དུས་ཙམ་པ་དེ་ལ་སྐར་མའི་འོད་དེ། སྐར་མ་དང་ཟླ་བའི་འོད་དེ་རང་བཞིན་གྱིས་བརླག་འགྲོ་གི་འདུག་བ། ཤུགས་ཆུང་དུ་ཆུང་དུ་ཆུང་དུ་ཡལ་འགྲོ་གི་འདུག་བ། འདི་འདྲའི་ཡལ་འགྲོ་བ་ནང་བཞིན་གྱི་དཔེར་ན་ད་ལྟ་ང་དཔེ་མི་སྲིད་ཀྱི་སེམས་དེ་ལ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་ཅིག་ཡོད་བསམ་སྟེ་སེམས་པ་བཟང་པོ་ཅིག་སྒོམ་དགོས་པ་ཡིན་སོང་ན་ཡང་། ཅིག་རྐྱེན་གཅིག་ལ་འཕྲད་ནས་ཞེ་སྡང་ཁོང་ཁྲོ་ལངས་ཡོང་དུས་ཙམ་པ་དེ་ལ་ཞེ་སྡང་དང་ཁོང་ཁྲོ་གི་ཨ་ནི་ནུས་པ་དེ་ལ་བརྟེན་ནས་དེ་ང་ཚོ་གི་ག་རེ་སེམས་པ་བཟང་པོ་བྱེད་ཡ་དེ་དེ་ནི་བྱང་ཆུབ་སེམས་དེ་ནུས་པ་དེ་ཕར་ཆུང་དུ་བཏང་བཞག་གི་རེད། འདི་འདྲའི་གི་ནུས་པ་ཆུང་དུ་བཏང་བ་དེ་བ་ཡིན་སོང་ན་ཡང་འདི་གི་བག་ཆགས་དེ་ག་པར་བཞག་གི་རེད་ལབ་དུས་ཙམ་པ་དེ་ལ། ཀུན་གཞི་རྣམ་ཤེས་དེ་ལ་བཞག་འགྲོ་གི་རེད་རོ། ཡག་པོ་ཅིག་བྱས་པ་ཡིན་སོང་ན་ཡང་བག་ཆགས་དེ་ཀུན་གཞི་རྣམ་ཤེས་ལ་བཞག་འགྲོ་གི་རེད། ཁྱེད་རང་གིས་སྡུག་ཅག་ཅིག་བྱེད་ཀྱི་ཡོད་པ་ཡིན་སོང་ན་འདི་བག་ཆགས་དེ་ག་རེ་ཟེར་ལབ་དུས་ཙམ་པ་དེ་ལ་ཀུན་གཞི་རྣམ་ཤེས་དེ་ལ་ཕར་བཞག་འགྲོ་གི་ཡོད་པ་རེད་ལ། འདིའི་རྒྱུ་མཚན་དེ་ལ་སེམས་བློ་བཏང་ནས་ང་ཚོ་ཡི་ག་རེ་སོང་ད་ཁྱེད་རང་ང་ཚོ་ཆ་ཚང་ད་འདི་ལ་ཆོས་བྱེད་ག་སླེབས་ཡིན་ལབ་ཀྱི་ཡོད་རོ། ཁྱེད་རྣམ་པ་ཡིན་ན་འདི་ལ་ཆོས་བྱེད་ག་སླེབས་ལབ་ཀྱི་ཡོད་རེད། ང་ཡིན་ན་ཆོས་བྱེད་ག་སླེབས་ལབ་ཀྱི་ཡོད་རེད། ད་ང་འདྲ་བོ་ཆོས་བཤད་མཁན་མི་ཞིག་གིས་འདི་ལ་སླེབས་ནས་ངེད་ཀྱིས་ཁྱེད་རྣམ་པ་དེ་ལ་ད་འདི་ག་སེམས་བློ་གཏིང་ནས་ཁོ་རང་ཁྱེད་ཚོ་ལ་ཕན་ཡོང་བསམ་པའི་གི་ཅིག་ཀུན་སློང་ཅིག་མེད་ནས་ང་རང་ཡག་པོ་ཆགས་ཡོང་བསམ་བསམ་ཅིག་དང་ང་རང་ལ་མི་གིས་ཡག་པོ་ལབ་ཡོང་བསམ་བསམ་ཅིག་དང་འདི་འདྲའི་གི་བསམ་བློ་གི་ཀུན་སློང་དེ་འཁྱེར་ན། དེ་ངེད་ཀྱིས་ཆོས་བྱེད་མ་ཤེས་པ་རེད། ང་རང་ཆོས་བྱེད་ཀྱི་བྱེད་ཀྱི་ང་རང་ང་རང་གི་ངན་སོང་ལ་བཏང་བའི་གི་རྒྱུ་དེ་འདྲ་བྱས་ནས་ཕར་ཆགས་འགྲོ་གི་ཡོད་རེད་རོ། ད་ཁྱེད་རྣམ་པ་ཡིན་པ་ཡིན་སོང་ན་ཡང་དེ་ནས་ཅིག་ས་ཆ་ཐག་རིང་པོ་ནས་སླེབས་པ་རེད། དེ་ལ་མ་ཎི་བགྲང་ག་སླེབས་པ་རེད། སྐོར་ར་རྒྱབ་པ་སླེབས་པ་རེད། བླ་མ་མཇལ་ག་སླེབས་པ་རེད། སེམས་ལ་ཉོན་མོངས་པ་ཕྲག་དོག་ཞེ་སྡང་ཁོང་ཁྲོ་མེད་པའི་ཐོག་ནས་སླེབས་དགོས་རེད་མ་གཏོགས་པའི་གི་ཕ་རོལ་གྱི་མི་དེ་འདི་འདྲས་བྱེད་ཀྱི་འདུག་ང་ཡང་འདི་བྱེད་དགོས་ཀྱི་འདུག་ཕ་རོལ་མི་དེ་གཅིག་བྱེད་ཀྱི་འདུག་ང་ཡང་འདི་བྱེད་དགོས་ཀྱི་འདུག་ལབ་ནས་ཞེ་སྡང་ཁོང་ཁྲོ་ཡི་སེམས་ཀྱིས་ཀུན་ནས་བསླངས་ན། ཏན་ཁྱེད་རང་ཆོས་བྱེད་པ་ལས་ཀྱང་ཆོས་མ་བྱས་པ་ཡག་གི་རེད་མ་གཏོགས་པའི་གི་ཆོས་བྱེད་པ་འདི་ལ་དེ་ནས་དགོས་པ་ཆེན་པོ་འདི་འདྲ་བྱས་ན་མཐོང་གི་ཡོད་མ་རེད་རོ། འདིའི་རྒྱུ་མཚན་དེ་ལ་སེམས་བློ་བཏང་ནས་ང་ཚོ་གི་དང་པོ་ཁོ་རང་ག་རེ་དགོས་ཀྱི་འདུག་ལབ་དུས་ཙམ་པ་དེ་ལ་སེམས་དེ་ལ་སྐྱབས་འགྲོ་ཡག་པོ་མ་ཞིག་སྐྱབས་འགྲོ་ཡག་པོ་མ་ཞིག་དགོས་ཀྱི་ཡོད་པ་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་ལ་ག་རེ་སོང་སེམས་པ་བཟང་པོ་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡག་པོ་མ་ཞིག་དགོས་ཀྱི་ཡོད་པ་རེད། ཨ་ནི་བྱམས་པ་སྙིང་རྗེ་དེ་ཡིན་གཅིག་མིན་གཅིག་ཡག་པོ་མ་ཞིག་དགོས་ཀྱི་ཡོད་པ་རེད། ད་འདི་ཚོ་ཡག་པོ་མ་ཅིག་སོ་སོ་གི་རྒྱུད་དེ་ལ་ཚང་པ་ཡིན་སོང་ན་ནི་སོ་སོ་གི་ཆོས་ག་རེ་བྱས་པ་ཡིན་སོང་ན་ཨ་ནི་སེམས་དེ་ལ་ནི་ག་རེ་སོང་གནས་ཐུབ་ཀྱི་རེད། ལོན་ཐུབ་ཀྱི་རེད་རོ། ད་འདི་བྱས་མ་ཐུབ་ན་ཨ་ནི་སོ་སོ་ལ་ཕན་ཐོགས་ཐུབ་ཀྱི་མི་འདུག་ད་ནམ་རྒྱུན་ང་ཚོ་ག་རེ་བཤད་ཀྱི་རེད། ཅིག་ང་ལ་ག་རེ་སོང་ལྷ་འདྲེ་གི་གནོད་པ་སྐྱེལ་གྱི་འདུག་ང་ལ་བདུད་ཀྱི་གནོད་པ་སྐྱེལ་གྱི་འདུག་ང་མགོ་ན་གི་འདུག་ཅི་ཅི་མང་པོ་ཞིག་ལབ་ཀྱི་ཡོད་པ་རེད་དེ། ཡིན་ན་ཡང་ང་ཚོ་གི་ག་རེ་ད་ཅིག་བླ་མ་ལ་ངེད་ཀྱི་སྐུ་རིམ་བཏོན་ཡིན་ཡིན་ན་དྲག་གི་མི་འདུག་ཡིན་ན་ཡང་བླ་མ་ལ་ངེད་ཀྱི་ག་རེ་སོང་མཆོད་པ་ཕུལ་ཡིན་འདི་དྲག་གི་མི་འདུག་སྐུ་རིམ་བྱས་ཡིན་ཞབས་རིམ་བྱས་ཡིན་དྲག་གི་མི་འདུག་ལབ་ཀྱི་ཡོད་པ་རེད་དེ། ག་རེ་རེད་ལབ་དུས་ཙམ་པ་མ་དྲག་པའི་རྒྱུ་མཚན་ག་རེ་ལབ་དུས་ཙམ་པ་དེ་ལ་སོ་སོ་གི་ནོར་འཁྲུལ་རེད་མ་གཏོགས་པའི་གི་ཨ་ནི་ཅིག་ང་ཚོ་གི་སངས་རྒྱས་ཀྱི་གསུངས་བཞག་པའི་གི་ཨ་ནི་ཆོས་དེ་ལ་ཨ་ནི་ནོར་འཁྲུལ་ཡོང་གི་ཡོད་མ་རེད། དཔེར་ན་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཚེས་པ་15་གི་ཟླ་བ་དེ་ག་དུས་ཡིན་མིན་ན་ཁོ་ཤར་སྡོད་སྡོད་པ་རང་རེད་རོ། ཤར་གྱི་རེད་དེ་ཡིན་ན་ཡང་ད་ཉི་མ་ཡིན་ན་ཤར་གྱི་རེད། ཟླ་བ་ཡིན་ན་ཤར་སྡོད་ཀྱི་ཡོད་པ་རེད། ཡིན་ན་ང་ཚོས་ད་ལྟ་མཐོང་ཐུབ་ཀྱི་མི་འདུག་དཔེར་ན་ད་ལྟ་ནམ་ཡར་སྒང་དེ་ལ་གནམ་དེ་ལ་ཉི་མ་དཔེ་ཡག་པོ་ཤར་སྡོད་འདུག་ཡིན་ན་ད་ལྟ་ང་ཚོ་འདིའི་ནང་ལ་ག་རེ་ཉི་མ་མཐོང་གི་མི་འདུག་ཉི་མའི་འོད་དེ་སླེབས་ཀྱི་མི་འདུག་ག་རེ་བྱས་ནས་མ་སླེབས་པ་རེད། ཁང་པ་དེ་བཀག་བཞག་འདུག་འདིའི་རྒྱུ་མཚན་ལ་བརྟེན་ནས་ཉི་མ་དེ་ཉི་མའི་འོད་དེ་སླེབས་ཐུབ་ཀྱི་མི་འདུག་ཡིན་ན་ཡང་ཉི་མ་ཁོ་རང་ལ་ང་ས་ཆ་གཞན་པ་དེ་ལ་ང་འོད་དེ་སྤྲད་ཀྱི་ཡིན། ཡིན་ན་ང་འདི་ལྷ་ཁང་ནང་དེ་ལ་འོད་སྤྲད་ཀྱི་མེད་ཟེར་བསམ་བློ་ཡོད་ཟེར་འདི་བསམ་བློ་ཡོད་མ་རེད་བ། ཉི་མ་ཁོ་རང་གིས་འཛམ་བུ་གླིང་གང་ཟག་ལ་ནི་ཅིག་ཆ་སྙོམས་མེད་པ་ཁོ་ཉི་མ་དེ་ཁོ་ཤར་སྡོད་ཀྱི་ཡོད་པ་རེད། སུ་གང་ཅི་ལ་དབྱེ་བ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཁང་པ་ནང་ལ་ཤར་མ་ཐུབ་པའི་རྒྱུ་མཚན་ག་རེ་ལབ་དུས་ཙམ་པ་དེ་ལ་ཁང་པའི་ཡ་ནས་བཀག་བཞག་པ་རེད་བ། དཔེ་དེ་ག་ནང་བཞིན་གྱི་ང་ཚོ་གི་ག་རེ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ལ་སྐྱབས་སུ་འགྲོ། སངས་རྒྱས་དང་བྱང་ཆུབ་སེམས་དཔའི་གསུངས་བཞག་ཡོད་ཆོས་ཀྱི་ཉམས་ལེན་བྱེད་ཀྱི་རེད་དེ། ཡིན་ན་ང་རང་ལ་ཕན་ཐོགས་ཐུབ་ཀྱི་མི་འདུག་ང་རང་ལ་ནི་ག་རེ་ཕན་གྱི་མི་འདུག་ང་རང་གི་རྒྱུད་དེ་ལ་ཆོས་དེ་འཁྲུངས་ཐུབ་ཀྱི་མི་འདུག་ནོར་འཁྲུལ་སུ་རེད་འདུག་ལབ་དུས་ཙམ་པ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ནོར་འཁྲུལ་དེ་ཆགས་ཀྱི་མི་འདུག་ནོར་འཁྲུལ་སུ་རེད་ལབ་ན་སོ་སོའི་རྒྱུད་ལ་ནོར་འཁྲུལ་ཡོང་གི་ཡོད་པ་རེད་རོ། ང་ཚོ་གི་ང་རང་ཚོ་གི་བསམ་བློ་བཏང་སྟངས་དེ་ལ་ག་དུས་ཡིན་ན་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཅིག་རྣམ་རྟོག་འདྲ་མི་འདྲ་རོ། བསམ་བློ་བཏང་སྟངས་འདྲ་མི་འདྲ། དེ་ནས་ཅིག་ཉོན་མོངས་པ་ཞེ་སྡང་དང་ཁོང་ཁྲོ་ལ་སོགས་པ་འདྲ་མི་འདྲ་དེ་འདྲ་ཞིག་ཡོད་དུས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ཆོས་དེ་ང་ཚོ་གི་རྒྱུད་དེ་ལ་ཕར་འཁྲུངས་ཐུབ་ཀྱི་ཡོད་མ་རེད་ལ་རོ། འདིའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་ཆོས་གང་དང་གང་བྱེད་ཀྱི་ཡོད་པ་ཡང་སེམས་དེ་ལ་ཨ་ནི་བྱམས་པ་སྙིང་རྗེ་དེ་དང་ཨ་ནི་བྱང་ཆུབ་ཀྱི་སེམས་དང་ཨ་ནི་དད་པ་དེ་ཚོ་ཡག་པོ་མ་ཞིག་དགོས་ཀྱི་ཡོད་པ་རེད། ད་དད་པ་དེ་ཡོད་པ་ཡིན་སོང་ན་ནི་ཏན་ཏན་ཏིག་ཏིག་ག་རེ་ཡིན་པ་ཡིན་སོང་སོ་སོ་དེ་ལ་ཨ་ནི་ག་རེ་སོང་ཕན་ཐོགས་ཐུབ་པ་ཞིག་ཡོང་ཐུབ་ཀྱི་འདུག་དཔེར་ན་ག་རེ་ལབ་དུས་ཙམ་པ་ད་ངས་ལོ་རྒྱུས་ཅིག་ཞུས་པ་ཡིན་སོང་ན་ནི། སྔོན་མ་བོད་ལ། འདི་དངོས་པོའི་གནས་ཚུལ་བྱུང་རྒྱུ་སྐད་ཆ་རེད་འདུག་ང་ཚོ་མི་གི་ཅིག་གང་ཟག་ཕལ་པ་ཅིག་གི་སྐད་ཆ་བཟོ་བཞག་རྒྱུ་དང་གང་ཟག་ཕལ་པ་ཅིག་གིས་ཨ་ནི་སྐད་ཆ་འདི་འདྲ་འདི་འདྲ་བྱས་ནས་ཁྱབ་བསྒྲགས་བྱས་བཞག་རྒྱུ་གི་སྐད་ཆ་གང་ཡང་རེད་མི་འདུག་ ག་རེ་རེད་འདུག་ལབ་དུས་ཙམ་པ་དེ་ལ་ཨ་ཅེ་ཅིག་གནའ་སྔ་མོ་ད་ཅིག་བོད་ལ་ག་རེ་བྱུང་འདུག་ལབ་དུས་ཙམ་པ་དེ་ལ་དེ་ནས་མི་གཉིས་ཨ་ནི་ཁོ་ཅིག་ལམ་ཁ་ནས་མར་དེ་འདྲས་བྱས་ནས་འགྲོ་འདུག་པའི་གནས་སྐབས་དེ་ལ་དེ་ནས་ད་རྒྱུག་ཆུ་ཆེན་པོ་ཅིག་ཡོད་ས་རེད་བ། གཙང་པོ། དབྱར་ཁ་བྱས་བྱས་ནས་གཙང་པོ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་དུས་ཙམ་པ་དེ་ལ་དེ་ནས་ད་ཁོ་རང་གི་རོགས་པོ་གཅིག་དེ་དེ་ནས་གཙང་པོ་གི་ཆུ་བརྒལ་འགྲོ་ནས་དེ་ནས་ཕར་ཅིག་ཆུ་དེ་བརྒལ་འགྲོ་དུས་ནས་བརྒལ་དུས་ཙམ་པ་ད་ཁོ་ད་ཚུར་རྐྱེན་ནས་ཧར་རྐྱེན་བར་དུ་ཕར་བརྒལ་ཐུབ་ནས་ཕར་འགྲོ་ཐུབ་པ་རེད། འགྲོ་ཐུབ་དུས་ཙམ་པ་དེ་ལ་ཨ་ནི་ཁོ་རང་གི་ད་རོགས་དེ་དེ་ནས་ཕར་ཆུ་རྩ་ནས་བརྒལ་ཐུབ་མ་སོང་ལབ་ཡོད་དོ། ཆུ་དེ་བརྒལ་མ་ཐུབ་ནས་ད་ཁོ་ཚུར་རྐྱེན་ནང་ལྷག་སྡོད་རེད། ལྷག་སྡོད་དུས་ཙམ་པ་དེ་ལ་ད་ཅིག་སྐར་མ་5་སྒུག་སྐར་མ་10་སྒུག་སྐར་མ་20། ཆུ་ཚོད་ཕྱེད་ཀ་སྒུག་དུས་ཙམ་པ་དེ་ལ་ཨ་ནི་ཆུ་དེ་ཤུགས་ཆེ་རུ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 ་སྦུག་ཡོང་ནས་ད་ཁོའི་གྲོགས་པོ་ནི་ཕར་ཡོད་ཚར་རེད། ཨ་ནི་ཁོ་རང་ཚུར་ལ་སླེབས་ཚར། ད་ཇེ་ཉིན་དེ་ཉིན་མེད་པ་ཆགས་ཚར་རེད། ད་ཁོ་ལ་སྐྱབས་ཡོད་མ་རེད། ད་ཕ་གི་ལོག་འགྲོ་ན་ནི་དཔེ་མི་སྲིད་ཐག་རིང་པོ་ཆགས། ད་དེ་འདྲའི་ཆགས་པའི་གནས་སྐབས་དེ་ལ་དེ་ནས་ཁོ་རང་གིས་ག་རེ་བྱས་རེད་ལབ་དུས་ཙམ་པ་དེ་ལ་ད་ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ་ལབ་ནས་དེ་ནས་ཁོས་ཀརྨ་པ་མཁྱེན་ནོ་ལབ་ནས་ཁོ་བསགས་སྡོད་དོ། ད་ཀརྨ་པ་ལ་དཔེ་མི་སྲིད་ཀྱི་ཅིག་སེམས་རྩེ་གཅིག་ཏུ་ཁོ་རང་ཨ་ནི་གསོལ་བ་བཏབ་ནས་ཀརྨ་པ་ལ་རྩེ་གཅིག་ཏུ་ཁོ་རང་ཁོའི་དད་པ་སྐྱེས་སྡོད་དུས་ཙམ་པ་དེ་ལ། ཏག་ཏག་ཁོ་རང་ཧོབ་སྟེ་ཁོ་རང་གི་ད་ལྟ་དེ་ཆུ་བརྒལ་མ་ཐུབ་མཁན་གྱི་ཨ་ནི་ཅིག་མི་དེ་གི་མདུན་དེ་ལ་ཏག་ཏག་ཁོ་རང་མི་ཞིག་ཁོ་ག་བ་ག་ནས་སླེབས་ཡིན་པ། མི་དེ་ག་བ་ནས་སླེབས་ཡིན་པ། མི་དེ་སུ་གིས་བཏང་རྩ་ནས་ཧ་མ་གོ་བ་ཅིག་མདུན་ལ་སླེབས་སོང་ལབ་ཡོད་དོ། ད་མདུན་ལ་སླེབས་ནས་དེ་ནས་འདི་མི་དེ་ཏག་ཏག་ཁོ་རྒྱུག་ཆུ་ནས་ཡར་ལ་བུད་ནས་གཙང་པོ་དེ་བརྒལ་ཐུབ་ཡ་གི་དེ་ག་ནས་རོགས་པོ་དེ་དེ་འདྲ་བྱས་ནས་བྱས་སོང་ལབ་ནས་ད་དེ་འདྲ་བྱས་ནས་གསུང་གི་འདུག་རོ། འདི་དངོས་པོའི་གནས་ཚུལ་གྱི་ལ་བྱུང་རྒྱུ་གི་དེ་འདྲ་ཞིག་ལོ་རྒྱུས་ཅིག་རེད་མ་གཏོགས་ཡང་ཅིག་མི་གིས་དེ་འདྲ་བཟོ་བཞག་རྒྱུ་དེ་འདྲ་གང་ཡང་མ་རེད། ད་ངེད་ཀྱི་དོན་དག་རྡོག་རྡོག་དེ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་མདོར་བསྡུས་ན། སོ་སོ་གི་བླ་མ་ཡིན་ན་ཡང་རེད། འོ་ཅིག་སོ་སོ་གི་ཆོས་ག་རེ་བྱེད་ཀྱི་ཡོད་པ་ཡིན་ཟེར་ན་ཡང་གཞི་རྩ་དེ་ཨ་ནི་སོ་སོ་དེ་ལ་དད་པ་བརྟན་པོ་མ་ཞིག་ཡོད་དགོས་ཀྱི་ཡོད་པ་རེད་རོ། ད་དད་པ་དེ་མེད་པ་ཡིན་ཟེར་ན་ནི་བླ་མའི་སྐུ་མདུན་ནས་ཆོས་ག་ཚོད་ཞུས་པ་ཡིན་ཟེར་ན་ཡང་ཆོས་ཀྱི་བྱིན་རླབས་དེ་འཇུག་གི་ཡོད་མ་རེད། སོ་སོ་གི་སེམས་རྒྱུད་དེ་ལ་དད་པ་མེད་པ་ཡིན་ཟེར་དད་པ་མེད་ནས་དེ་ནས་ཕར་ཅིག་མཆོད་རྟེན་སྐོར་ར་ང་ཚོ་ཟམ་པ་གི་མགོ་དེ་ག་རེ་རྡོལ་རྡོལ་བར་དུ་སྐོར་ར་བརྒྱབ་པ་ཡིན་ཟེར་ན་ཡང་། བྱིན་རླབས་འཇུག་མ་རེད། རོ། མིའི་མཐོང་སྣང་ལ་ཁྱོད་ཡག་པོ་མཐོང་གི་རེད། ཨོ། ཁོ་དཔེ་སྐོར་ར་ཡག་པོ་རྒྱག་གི་འདུག་ཁོ་དངོས་གནས་ཆོས་ཅིག་ལ་ཡག་པོ་མཐོང་གི་རེད། མིས་ཁྱོད་ལ་གནས་སྐབས་ཡག་པོ་ལབ་གི་རེད། ཡིན་ན་ཡང་། ཆོས་ཟེར་མཁན་དེ་སོ་སོ་གི་བསམ་བློ་ལ་ཕན་ཐོགས་ཡ་སྐད་ཆ་རེད་མ་གཏོགས་པའི་མིས་ཡག་པོ་ལབ་ཡ་དང་མི་གིས་ཡར་བཀྱག་ཡ་གི་སྐད་ཆ་དེ་རེད་མི་འདུག་རོ། དཔེར་ན་ང་ཚོ་ག་རེ་དམ་པའི་ཆོས་ལབ་དུས་ཆོས་ལབ་ན་ག་རེ། འགྱུར་བ་བཏང་བ་ལབ་ཀྱི་ཡོད་རོ། འགྱུར་བ་བཏང་བ་ག་རེ་འགྱུར་བ་བཏང་བ་ལབ་ཀྱི་དུས་ཙམ་པ་ད་སོ་སོ་གི་བསམ་བློ་དེ་འགྱུར་བ་བཏང་བ་དེ་ལ་ལབ་ཀྱི་ཡོད་རོ། ད་སོ་སོ་གི་བསམ་བློ་དེ་ཡག་པོ་མ་ཅིག་འགྱུར་བ་བཏང་ཐུབ་པ་ཡིན་སོང་ན་ནི་ཏན་ཏན་ཏིག་ཏིག་ཨ་ནི་ག་རེ་སོང་ཅིག་སྐྱེ་བ་ཕྱི་མ་དེ་ལ་ནི་སོ་སོ་ཅིག་ཡ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡིན་ན་ཡང་རེད། སྐྱེ་བ་ཕྱི་མ་ཅིག་དེ་ནི་ང་ཚོ་ག་རེ་མིའི་སྐྱེ་བ་ཅིག་བླང་ཡ་ལ་ཡིན་པ་ཡིན་སོང་ན་འདི་བསམ་བློ་བཏང་སྟངས་ཡག་པོ་དེ་ལ་བརྟེན་ནས་བཟང་པོ་དེ་ལ་བརྟེན་ནས་བྱེད་ཀྱི་རེད་མ་གཏོགས་པའི་གི་བསམ་བློ་བཏང་སྟངས་དེ་མེད་ན། དེ་ཚར་ཚར་རེད་ད། རེད་བ། འདི་ནི་རེད་དོ། རེད་བ། དཔེར་ན་ག་རེ་ལབ་དུས་ཙམ་པ་དེ་ལ་ད་ཅི། ང་རང་གིས་ག་རེ་སོང་། ཅི་བསམ་བློ་ང་ཚོ་ག་རེ་དམྱལ་བ་ལ་ཁྲིད་ན་ཡང་སུས་ཁྲིད་ཀྱི་རེད། སོ་སོ་གི་བསམ་བློ་དེས་ཁྲིད་ཀྱི་རེད། ཡ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ལ་ཁྲིད་ཀྱི་ཡོད་པ་ཡང་སུས་ཁྲིད་ཀྱི་རེད། སོ་སོ་གི་བསམ་བློ་དེས་ཁྲིད་ཀྱི་རེད། རེད་བ། དུད་འགྲོ་ལ་སྐྱེ་བ་བླང་གི་ཡོད་པ་ཡིན་སོང་ན་ཡང་སུས་ཁྲིད་ཀྱི་རེད། བསམ་བློ་དེ་གིས་ཁྲིད་ཀྱི་རེད། ཨ་ནི་ཅིག་ཁྱི་ལ་སྐྱེ་བ་བླང་གི་ཡོད་པ་ཡིན་ཁྲིད་མཁན་སུ་རེད། སོ་སོ་གི་བསམ་བློ་དེས་ཁྲིད་ཀྱི་རེད། ང་རང་ཚོ་ཉི་མ་གཅིག་བརྒྱ་ཆ་100་སུ་དང་སུ་ཡིན་ན་ཡང་ཤི་འགྲོ་གི་རེད་བ། ཤི་འགྲོ་དུས་ཙམ་པ་དེ་ལ། ཉི་མ་གཅིག་ང་ཚོ་ཤི་འགྲོ་གི་རེད། མི་སུ་དང་སུ་ཡིན་ན་རྐྱེན་གང་ཡང་རུང་བ་ཅིག་འཕྲད་པ་དེ་ལ་བརྟེན་ནས་ཤི་འགྲོ་གི་རེད། ད་འདི་ཤི་བའི་གནས་སྐབས་དེ་ལ་སོ་སོ་གི་གཟུགས་པོ་ནི་ཆ་ཚང་མེ་སྲེག་བཞག་གི་རེད་བ། མེ་སྲེག་ནས་ཐལ་བ་ཐང་རྐྱང་གཅིག་ལ་བཟོ་བཞག་གི་རེད་ད། ད་འདིའི་གནས་སྐབས་དེ་ལ་དེ་ཚོ་སོ་སོ་ག་རེ་བསམ་བློ་ནང་ལ་ཨོ། དཔེར་ན་ང་འདྲ་བོ་ཅིག་ན་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ཨོ་དེ་འདྲས་ཅིག་ཡོད་རེད་ད་ལབ་ནས་བསམ་བློ་ནང་ལ་མ་གཏོགས། ཤི་ཚར་ན་དངོས་སུ་མཐོང་ཐུབ་ཀྱི་མ་རེད་བ། རེད་མ་རེད། ཤི་འགྲོ་བའི་གནས་སྐབས་དེ་ལ་ད་ཆ་ཚང་ཨ་ནི་ད་གཡུག་ནས་འགྲོ་གི་རེད། ཨ་ནི་ཆ་ཚང་མེ་སྲེག་ནས་ཐལ་བ་ཐང་རྐྱང་ཆགས་འགྲོ་གི་རེད། ད་འདི་འདྲ་གི་གཟུགས་པོ་དེ་གིས་ཨ་ནི་ང་ཚོ་མར་ག་རེ་དམྱལ་བ་ལ་ཡང་ག་རེ་འདི་འདྲ་གཟུགས་པོ་དེ་གིས་ང་ཚོ་ག་རེ་སོང་མར་དམྱལ་བ་ལ་ཡང་གཡུག་གི་མ་རེད། འདི་འདྲ་གཟུགས་པོ་དེ་གིས་ཨ་ནི་ང་ཚོ་ག་རེ་སོང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡང་ཁྲིད་ཀྱི་མ་རེད། ད་ངན་སོང་ལ་ཁྲིད་མཁན་དེ་དང་ཡར་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་མཁན་དེ་སུ་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་སུ་རེད། བསམ་བློ་དེ་རེད། བསམ་བློ། སེམས་དེ་རེད། སེམས། ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་རེད་བ། སེམས་པ་བཟང་ན་ག་རེ་སོང་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར་སྐད་ཆ་ཞིག་ཡོད་རེད་བ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་སེམས་པ་བཟང་པོ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་རེད་བ། ང་རང་ཚོ་ལ་ག་རེ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་མེད་ནའི་འགྲིག་གི་ཡོད་པ་རེད། ཅིག་ཟ་ཡ་འཐུང་ཡ་མ་རག་ནའི་འགྲིག་གི་ཡོད་པ་རེད། ཡིན་ན་སོ་སོ་སེམས་པ་བཟང་པོ་ཅིག་ཡོད་པ་ཡིན་སོང་ན་ནི་མི་སུ་གིས་ཡིན་ན་ཡག་པོ་བྱེད་ཀྱི་འདུག་མི་སུ་གིས་ཡིན་ན་ཡང་སོ་སོ་ལ་སྐད་ཆ་བཤད། མི་སུ་གིས་ཡིན་ན་ཡང་རོགས་པོ་བྱེད། གང་ཡིན་ན་ཅིག་འགྲིག་འགྲོ་གི་འདུག་རེད་བ། ད་སོ་སོ་གི་བསམ་བློ་བཏང་སྟངས་དེ་ངན་པ་བྱེད། ཨ་ནི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་ལུས་ཀྱི་སྤྱོད་པ་ངན་པ་བྱེད། ཨ་ནི་དགྲ་མི་དང་འཁྲུག་པ་ཤོར། མི་དང་དགྲ་མི་འདྲ་བྱེད། མི་ཡང་མ་དགའ་བ་ཆགས་འགྲོ་གི་རེད། མིའི་ལྟ་སྟངས་ལ་ཡང་སྡུག་ཅག་ཡོད་རེད། སོ་སོ་ལ་ཡང་ནི་ཅིག་ཉེས་པ་མང་པོ་ཞིག་བསགས་ནས་དེ་ནས་དེ་ནས་བྱས་ནས་ཆགས་འགྲོ་གི་རེད། འདིའི་རྒྱུ་མཚན་དེ་ལ་བརྟེན་ནས་མདོར་བསྡུས་ན་ག་རེ་འདུག་ལབ་དུས་ཙམ་པ་དེ་ལ་སེམས་དེ་ལ་བྱམས་པ་སྙིང་རྗེ་རེད་བ། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དགོས་ཀྱི་ཡོད་པ་རེད། ད་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲ་རེད་ལབ་དུས་ཙམ་པ་དེ་ལ་དཔེར་ན། ང་ཚོ་ག་རེ་ད་ང་ཚོ་ལྷ་ཁང་འདི་གི་ནང་དེ་ལ་མི་100་ཡོད་པ་ཡིན་སོང་ན་ནི་མི་100་དེ་དག་ཐམས་ཅད་ང་རང་ནང་ཡིན་བསམ་པའི་བསམ་བློ་དེ་དགོས་ཀྱི་ཡོད་རེད། རེད་མ་རེད། ང་རང་ཡིན་བསམ་པའི་བསམ་བློ་དེ་དགོས་ཀྱི་ཡོད་པ་རེད། དཔེར་ན་ག་རེ་འདུག་ལབ་དུས་ཙམ་པ་དེ་ལ་ང་རང་གིས་ང་རང་ལ་གྲི་བཙུགས་ཀྱི་མ་རེད་བ། ག་རེ། ང་རང་གིས་ང་རང་ལ་ང་རང་གིས་ང་རང་ང་རྐུན་མ་ཡིན། ང་ཇག་པ་ཡིན། ང་ལབ་ཀྱི་མ་རེད་བ། ང་རང་གིས་ང་རང་ལ་ག་དུས་ཡིན་ན་ག་རེ་སོང་ཡག་པོ། ང་རང་གིས་ང་རང་ལ་ག་རེ་སོང་ག་དུས་ཡིན་ན་ཡང་སྙན་པོ་དགོས་ཡ། ཁ་ལག་ཅིག་ཡིན་ན་ཞིམ་པོ་དགོས་ཡ། འདི་ཅིག་ང་རང་ང་རང་འདི་བྱེད་ཀྱི་ཡོད་རེད་བ། དཔེ་དེ་ག་ནང་བཞིན་གྱི་ད་ང་ཚོ་གི་སེམས་ཅན་ཐམས་ཅད་མི་ཐམས་ཅད་དེ་ལ་ང་རང་ཡིན་པའི་བསམ་བློ་ཅིག་སྐྱེ་ཐུབ་པ་ཡིན་སོང་ན་ནི། ད་གིན་ཁྱོད་རང་གིས་ཁྱོད་རང་ལ་ཡག་པོ་བྱེད་པ་ནང་བཞིན་གྱི་མི་ཐམས་ཅད་དེ་ལ་ཁྱོད་རང་གིས་ཡག་པོ་བྱེད་པའི་བསམ་བློ་དེ་ཕར་སྐྱེ་ཐུབ་ཀྱི་རེད། རེད་བ། ད་འདི་དེ་ང་ཚོ་ཡག་པོ་མ་ཅིག་གོམས་ནས་འདི་སྐྱེ་ཐུབ་པ་ཡིན་སོང་ན་ནི་དེ་ནམ་རྒྱུན་ང་ཚོ་ག་རེ་སོང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་ནས་ང་ཚོ་སྐྱབས་འགྲོ་སེམས་བསྐྱེད་དེ་འདྲ་ཞིག་འདོན་གྱི་ཡོད་རེད་བ། དེ་ག་རེ་བྱས་འདོན་གྱི་ཡོད་རེད། རེད་བ། ཨོ་ཅིག་མི་ཐམས་ཅད་དེ་ལ་གཅིག་མཚུངས་ཡིན་པ། མི་ཐམས་ཅད་དེ་ལ་ན་བའི་སྡུག་བསྔལ་ཡོད་པ། མི་ཐམས་ཅད་དེ་ལ་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ཡོད་པ། ང་ཚོ་ཐམས་ཅད་མི་ཡིན་པ་གཅིག་མཚུངས་ཡིན་པ། ཨོ་འདི་འདྲ་ཅིག་ཨ་ནི་ག་རེ་སོང་ཆགས་ཡའི་ཆེད་དུ་དེ་ལྟར་ང་ཚོ་དེ་བསམ་བློ་དེ་ལ་ཨ་ནི་རྒྱུ་ཆ་དེ་སྒོམ་གྱི་ཡོད་རེད་བ། རེད་མ་རེད། ད་དཔེར་ན། འདི་ད་ངེད་ཀྱིས་ག་རེ་སོང་། ད་ང་རང་རྐྱང་པ་ཅིག་ཡག་པོ་ཡིན། ང་རང་ཅིག་ཁ་ལག་ཅིག་ཡིན་ན་ང་རང་ལ་དགོས། གོས་ཅིག་ཡིན་ན་ང་རང་ལ་དགོས་ཡིན་བསམ་བསྡད་བསྡད་པ་ཡིན་སོང་ན་ནི། དེ་ནས་སོ་སོ་གི་ག་རེ་མི་ཕ་ཆོས་མི་ཅིག་མི་ཏོག་ཙམ་དཔལ་འབྱོར་མེད་རྒྱུ་མི་ཏོག་ཙམ་གཉོམ་ཆུང་འདི་ཚོ་དེ་ལ་བརྙས་བཅོས་བྱེད་ཡག་གི་བློ་སྐྱེ་གི་རེད། ཨ་ནི་སོ་སོ་གི་དགྲ་དེ་སོ་སོ་ལ་མ་དགའ་མཁན་མི་དེ་ཚོ་དེ་ལ་དཔེ་ཅིག་ད་བསད་ཡག་དང་བཅོམ་ཡག་འདི་ཚོ་གི་བློ་དེ་སྐྱེ་ཡོང་གི་རེད། རེད་བ། ཨ་ནི་འདི་ཚོ་མ་དགའ་བ་ཆགས་པ་ཡིན་སོང་ན་ནི་ཨ་ནི་བསམ་བློ་བཏང་སྟངས་དེ་ནོར་བ་རེད། ཨ་ནི་བསམ་བློ་བཏང་སྟངས་འདི་ཡི་ཨ་ནི་སྟོབས་དེ་ལ་བརྟེན་ནས་ཨ་ནི་སྐྱེ་བ་ཕྱི་མ་དེ་ལ་དེ་ནི་ང་ཚོ་བར་དོ་དེ་ལ་དཔེ་མི་སྲིད་ཀྱི་ཨ་ནི་སྡུག་བསྔལ་མང་པོ་ཞིག་མྱངས་འགྲོ་གི་འདུག་བ། འོ་འདིའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ཐམས་ཅད་མི་གཅིག་པ་ཡིན་པ། སྤུན་ཀྱག་ཡིན་པ། གཅིག་མཚུངས་ཡིན་པ་བསྟན་པ། ཁོ་རིགས་བཟང་པོ། ཁོ་རིགས་ངན་པ། ཨོ་ཅེ་ཁོ་ཕྱུག་པོ་རེད། ཨ་ནི་ཁོ་དབུལ་པོ་རེད་ལ་འདི་འདྲི་གི་དབྱེ་འབྱེད་དེ་ང་ཚོ་རྩ་བ་ནས་བྱེད་ཡ་ཡོད་མ་རེད། ང་ཚོ་ཆོས་བྱེད་མཁན་མི་གཅིག་ཡིན་པ་ཡིན་སོང་ན་ནི་རེད་བ། ཨོ་ཅེ་ཆོས་བྱེད་མཁན་མི་གཅིག་ཡིན་པ་ཡིན་སོང་ན་ནི་ཨ་ནི་སེམས་པ་བཟང་པོའི་ཐོག་ནས་ཐམས་ཅད་ལ་ནི་འདི་འདྲི་གི་གཅིག་མཚུངས་ཀྱི་ལྟ་དགོས་ཀྱི་རེད་མ་གཏོགས་པའི་གི་ཨ་ནི་ཅི་ཨོ་ཁོ་རིགས་བཟང་པོ་རེད་ད་ལབ་ནས་ཁོ་ལ་ཡག་པོ་བྱེད། ཨོ་ཁོ་རིགས་དམན་པ་རེད་ད་ལབ་ནས་དེ་ནས་ཁོ་ལ་སྡུག་ཅག་བྱེད་ཡ་ཅིག་དང་། ཨོ་ཁོ་གཅིག་གཅིག་གཉིས་གཉིས་རེད་ད། ཁོ་དཔལ་འབྱོར་གྱི་ལོངས་སྤྱོད་གང་ཡང་ཡོད་མ་རེད། ཁོ་གཡོག་པོ་རེད་ད། ཁོ་ལས་ཀ་བྱེད་མཁན་ཡིན་ན་ད་འདི་འདྲི་གི་ཐུབ་ཚོད་བཏང་འདོད་པ་ཡིན་སོང་ན་ནི་ཏན་ཏན་ཏིག་ཏིག་འདི་གི་རྣམ་སྨིན་གྱི་འབྲས་བུ་དེ་ཨ་ནི་ག་རེ་མྱོང་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་སྐྱེ་བ་ཕྱི་མ་ང་རང་གི་ཐོག་ལ་འབབ་ཀྱི་རེད་མ་གཏོགས་པའི་གི་ཨ་ནི་ཁོང་ཚོ་ཐོག་ལ་འབབ་པ་དེ་དེ་ཡོང་གི་ཡོད་མ་རེད་རེད་བ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་ང་ཚོ་ག་རེ་སོང་ད་དོན་དག་རྡོག་རྡོག་དེ་ག་རེ་དགོས་ཀྱི་འདུག་ལབ་དུས་ཙམ་པ་དེ་ལ་བསམ་བློ་བཏང་སྟངས་སེམས་པ་བཟང་པོ་དེ་ཡིན་གཅིག་མིན་གཅིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་རེད་བ། བྱམས་པ་སྙིང་རྗེ་སེམས་པ་བཟང་པོ་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཧ་ལས་ན་ག་རེ་ཨོ་ང་དཔེ་མི་སྲིད་པེ་ཤ་མང་པོ་ཡོད་རེད། ང་རྒྱུ་ནོར་ལོངས་སྤྱོད་ཕྱུག་པོ་ཡིན་ལབ་པ་ཡིན་སོང་ན་ཡང་། མཐའ་མའི་ཐག་ཆོད་ལ་འགྲོ་ས་གཅིག་པ་རང་རེད་དོ། རེད་མ་རེད། རེད་བ། མི་དཔེ་མི་སྲིད་ཀྱི་དབུལ་པོ་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ཙང་མཐའ་མའི་ཐག་ཆོད་ལ་ཁོ་ཤི་ན། འགྲོ་ས་སྒམ་ནང་ནང་འགྲོ་གི་རེད་མ་གཏོགས་པའི་གི་གཞན་པ་མི་འདུག་རེད་བ། མི་དཔེ་མི་སྲིད་ཀྱི་ཕྱུག་པོ་ཅིག་ཡིན་ཤི་བ་ཡིན་སོང་ན་ཡང་མཐའ་མའི་ཐག་ཆོད་དེ་ལ་ཁོ་ག་རེ་སོང་འགྲོ་ས་དེ་ག་རང་འགྲོ་མ་རང་འགྲོ་ཡ་རང་རེད་མ་གཏོགས་པའི་གི་ཁོ་ལ་ཨི་སྤེ་ཤལ་དམིགས་བསལ་གྱི་མི་འདུག་རེད་བ། འདིའི་རྒྱུ་མཚན་དེ་ལ་སེམས་བློ་བཏང་ནས་ད་ལྟ་འཚོ་བའི་གནས་སྐབས་དེ་ལ་ད་ལྟ་སྡོད་པའི་གི་གནས་སྐབས་དེ་ལ་ཨ་ནི་ད་ལྟ་ཅིག་དབུགས་ང་ཚོ་དབུགས་བཏང་པའི་གི་གནས་སྐབས་དེ་ལ་མི་དེ་ལ་བཟང་པོ་བྱེད། མི་དེ་ལ་དཔེ་སྐད་ཆ་ཡག་པོ་བཤད་རེད་བ། མི་དང་འཆམ་མཐུན་བྱེད། ཨ་ནི་མི་དང་ཅིག་ཕར་ཚུར་ལ་རོགས་པོ་བྱེད། འོ་འདི་ཚོ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་དོ། རེད་བ། ད་ཨོ་ང་རང་དཔལ་འབྱོར་ཡག་པོ་ཡོད་ད། ང་ཕྱུག་པོ་ཡིན་ད། ང་ལ་དུད་འགྲོ་མང་པོ་ཡོད་ད། ང་ལ་ག་རེ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་མང་པོ་ཡོད་རེད་ད། ཨོ་ང་གཅིག་གཅིག་ཡིན་ལབ་སོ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 ་འདི་འདྲའི་སྡོད་སྡོད་པ་ཡིན་སོང་ན་ནི་དེ་ནི་ང་ཚོ་གི་སེམས་འདི་ལ་ག་རེ་སོང་། ཨོ་ང་ཟེར་མཁན་ཅིག་བློ་ཞིག་སྐྱེས་སྡོད་ན་དེ་འདི་གི་སེམས་འདི་དཔེ་དཀའ་ངལ་སྤྲད་ཀྱི་འདུག་དཀའ་ངལ་སྤྲད་ཀྱི་མ་སྤྲད་ཀྱི་རེད་བ། དཔེར་ན་ང་རང་ན་ཡིན་མདོག་མདོག་རེད་ད། ང་རང་ན་ཕྱུག་ཤོས་རེད་ད། ང་རང་ན་ཡག་ཤོས་རེད་ད་ཅིག་བསམ་སྟེ་འདི་འདྲ་ཞིག་སྡོད་སྡོད་པ་ཡིན་སོང་ན་དེ་ནི་མི་གཅིག་གིས་ཁྱོད་ལ་ཆུང་ཆུང་ཅིག་ཨ་ནི་ལབ་པ་ཡིན་སོང་ན་སེམས་ལ་དཔེ་ཕོག་སེམས་ལ་དཀའ་ངལ་སླེབས་ཀྱི་འདུག་ཨ་ནི་མི་གཅིག་གིས་ཁྱོད་ལ་ཨོའི་ཐོག་ཅིག་འདུག་པ་ཡིན་སོང་ན་དཔེ་མི་སེམས་ལ་དཀའ་ངལ་སླེབས་ཡོང་གི་འདུག་ཨོ་འདི་དཀའ་ངལ་བཟོ་མཁན་ཐམས་ཅད་སུ་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་ང་རང་ཚོ་གི་སེམས་ཀྱི་འདིའི་ནང་ནས་བཟོ་གི་ཡོད་པ་རེད། འདིའི་རྒྱུ་མཚན་དེ་ལ་སེམས་བློ་བཏང་ནས་ཨ་ནི་སེམས་ཅན་ཐམས་ཅད་དེ་ལ་ག་རེ་སོང་གཅིག་མཚུངས་ལྟ་ཡ་དེ་གལ་ཆེན་པོ་རེད་མ་གཏོགས་པའི་གི་ང་རང་ན་ཡིན། ང་རང་ཡག་པོ་ཡིན། ང་རང་ཕྱུག་པོ་ཡིན། ང་རང་ན་འདི་འདྲ་ཡིན་བསམ་བློ་བཏང་སྡོད་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ག་རེ་སོང་ཨ་ནི་ང་ཚོ་སྐྱེ་བ་ཕྱི་མ་ཤི་བའི་གནས་སྐབས་དེ་ལ་འདིའི་དཀའ་ངལ་སྤྲད་ཀྱི་རེད་མ་གཏོགས་པའི་གི་ཨ་ནི་གཞན་པ་དཀའ་ངལ་སྤྲད་ཀྱི་ཡོད་མ་རེད་རོ། ཨ་ནི་སྐྱེ་བ་ཕྱི་མ་དེ་ལ་དུད་འགྲོ་ལ་ཅིག་སྐྱེ་བ་བླངས་པ་རེད། འབུ་གྲོག་མ་ལ་སྐྱེ་བ་བླངས་པ་རེད། སྦྲུལ་ལ་སྐྱེ་བ་བླངས་པ་རེད། དེ་ཚོ་ལ་དུད་འགྲོ་ལ་སྐྱེ་བ་བླངས་འགྲོ་གི་ཡོད་པ་ཙང་འདིའི་སྟོབས་ཀྱིས་ཞེ་སྡང་དང་ཁོང་ཁྲོ་གི་སྟོབས་དེ་ལ་བརྟེན་ནས་དེ་ནི་ཕར་སྐྱེ་བ་བླངས་འགྲོ་གི་ཡོད་པ་རེད་ལ་རེད་རོ། དཔེར་ན་ངེད་ཀྱི་ལོ་རྒྱུས་ཅིག་ཞུས་པ་ཡིན་སོང་ན་ནི་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་སྔོན་མ་དེ་མི་ཞིག་ཡོད་པ་རེད་ཟེར་བ། ད་གྲྭ་པ་རང་རེད། ད་གྲྭ་པ་ལབ་དུས་ང་རང་ཚོ་ད་ལྟ་དེ་བོད་ཀྱི་དེ་འདྲ་གི་གྲྭ་པ་དེ་འདྲ་མ་ཡིན་པ་བྱས་ནས་ང་ཚོ་ཤྲི་ལང་ཀ་དང་ཨ་ནི་ཐེག་དམན་གྱི་གྲྭ་པ་ཡོད་རེད་བ། འོ་དེ་འདྲ་གི་གྲྭ་པ་ཞིག་རེད། ཨ་ནི་ད་འདི་གྲྭ་པ་དེ་ག་རེ་བྱུང་བ་རེད་ལབ་དུས་ཙམ་པ་དེ་ལ། དེ་ནས་ད་དེ་ལོ་རྒྱུས་དངོས་གནས་བྱུང་རྒྱུ་གི་ལོ་རྒྱུས་ཀྱི་སྐད་ཆ་དེ་འདྲ་ཞིག་རེད་རོ། ད་ང་ཚོ་གི་དེ་འདྲ་བཟོ་བཞག་རྒྱུ་དང་འོ་ཁྱེད་ཚོ་ལ་ཡིད་ཆེས་ཡ་གི་ཆེད་དུ་དེ་དང་འོ་དེ་འདྲ་གི་སྐད་ཆ་རྩ་བ་ནས་རང་མ་རེད། ཨ་ནི་ང་ཚོ་ཡང་ཆོས་ལ་ཆོས་ཡིན་པ་མ་ཤེས་ན་ང་རང་ངན་སོང་འགྲོ་གི་རེད་མ་གཏོགས་པའི་གི་ཡང་མི་གཞན་པ་ངན་སོང་འགྲོ་གི་མ་རེད་བ། འདི་རྒྱུ་མཚན་དེ་ལ་བརྟེན་ནས་ཆོས་ཟེར་མཁན་དེ་ག་རེ་ཡིན་པ་དེ་བདེན་པ་དེ་ཤེས་དགོས་དུས་ཙམ་པ་དེ་ལ་ཨ་ནི་ལོ་རྒྱུས་དེ་ག་རེ་ཡིན་པ་ད་དེ་དངོས་གནས་བཞིན་ཕར་ཞུ་གི་ཡོད་པ་ཡིན་ཙང་ན་ནི། ད་འདི་འདྲ་གི་དགེ་སློང་ཅིག་ཡོད་པ་རེད་ལབ་རེད་རོ། ད་ཁོ་རང་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་བསོད་ནམས་ཆེན་པོ། དབང་ཐང་ཆེན་པོ། ཨ་ནི་ཁོ་རང་གི་ཆོས་ཉམས་ལེན་ཡོད་དུས་ཙམ་པ་དེ་ལ་ད་ཁོ་ལ་དཔེ་མངོན་ཤེས་ཡོད་རེད། མངོན་ཤེས། ད་ཁོ་མངོན་ཤེས་ཡོད་རེད། ད་ཡིན་ན་ཡང་ད་ཅིག་ཁོ་རང་སྐྱེ་བ་སྔོན་མ་སྔོན་མ་དེ་ལ་དེ་ནས་ཁོ་རང་གིས་ད་ལས་ངན་པ་མང་པོ་ཅིག་བསགས་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཁོ་ག་རེ་ཆགས་པ་རེད་ལབ་དུས་ཙམ་པ་དེ་ལ་ད་ཉི་མ་ཅིག་གྲོངས་འགྲོ་བ་རེད་ལ། ད་དགེ་སློང་མ་རེད། དགོངས་དག་དེ་ལྷ་ཡོད་ར། ལྷ་ཡོད་རེད། ད་ལྷ་ཡིན་དུས་ཙམ་པ་དེ་ལ་ཨ་ནི་ལྷ་དེ་ག་རེ་རེད་ལབ་དུས་ཙམ་པ་དེ་དགོངས་དག་དེ་དགེ་སློང་མ་རེད། ད་དེ་ད་ལྟ་དེ་ལྷ་རེད། ལྷ་དེ་ག་རེ་རེད་ལབ་དུས་ཙམ་པ་དེ་ང་ཚོ་མི་དང་འདྲ་གི་མ་རེད་ད། རེད་བ། ད་ནི་ང་ལྷ་དེ་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་རེད། ཁོ་རང་གི་སྐུ་ཚེ་ཡིན་ན་ཡང་དཔེ་འཚོ་བའི་ཚེ་ཚད་དེ་དཔེ་རིང་པོ་རེད། ཨ་ནི་ཚེ་ཚད་རིང་པོ་ཡིན་པ་ཙམ་དུ་མ་ཟད་པ་བྱས་ནས་ཟ་ཡ་འཐུང་ཡ་ཡིན་ན་དཔེ་མི་སྲིད་འབོལ་འབོལ་ཤིག་ཤིག་ཡོད་པ། ཁོ་རང་གི་བཞུགས་ས་བཞུགས་གནས་དེ་ཚོ་དཔེ་ཡག་པོ་ཡོད་པ། ད་ང་ཚོ་མི་འདྲ་བོ་ཅིག་ཡིན་པ་ཡིན་ཚུལ་ན་ག་རེ་མི་ཁྲག་ཤུགས་ཕོ་ཕོ་འདྲ་བོ་དང་ཟ་ཡ་འཐུང་ཡ་ཡིན་ན་ཚ་བོད་ལ་མ་བོད་འདྲ་མི་འདྲ་ཡོང་སྲིད་གི་འདུག་བ། རེད་བ། དེ་ནི་ཡོང་གི་ཡིན། ལྷ་ལ་དེ་ནི་མ་རེད། དེ་ད་ལྷ་ལ་དེ་ནི་མ་ཡིན་དུས་ཙམ་པ་དེ་ལ་དེ་ནས་ཉི་མ་གཅིག་ཁོ་ད་དེ་ནས་ལྷ་དེ་ཚོ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ཁོ་རང་ཤི་ཡ་ཡིན་ན་ཚེ་འཕོས་ནས་ད་ཤི་འགྲོ་གི་ན་བདུན་ཕྲག་གཅིག་གི་སྔོན་ལ་ཁོ་རང་ལྷ་ཁོ་རང་གིས་ཧ་གོ་གི་རེད་ལ། ད་མངོན་ཤེས་ཀྱིས་མཐོང་གི་རེད། རེད་བ། ང་འདི་བདུན་ཕྲག་རྗེས་མ་དེ་ལ་ཤི་གི་རེད་འདུག་ད་ཟེར་ན་ཁོ་ཧ་གོ་གི་རེད་ལ། ཁོ་རྟགས་མཚན་ཅིག་སླེབས་ཀྱི་རེད། དཔེར་ན་ནམ་རྒྱུན་ང་ཚོ་ག་རེ་ཤིང་རྣམ་པ་གཉིས་སྔོན་མ་ནས་ང་ཚོ་ལྕགས་དྲ་ཡོད་མ་རེད་བ། མེ་སྤར་དུས་ཤིང་རྣམ་པ་གཉིས་ཏོག་ཏོག་ཏོག་བརྡར་ནས་དེ་ནས་ག་རེ་མེ་སྤར་གི་ཡོད་རེད་བ། ད་གཙུབ་ཤིང་དེ་འདུག་བརྡར་ཡོང་དུས་ཙམ་པ་དེ་ལ་དྲོད་དེ་དཔེ་ཚ་བོ་ཆགས་ནས་དུ་བ་འཐུལ་མཐོང་བ་དང་ད་དེ་མེ་འབར་ས་རེད་ད་བསམ་བློ་སྐྱེ་གི་ཡོད་རེད་བ། མེ་མ་འབར་བའི་སྔོན་ལ་རྟགས་དེ་ག་རེ་སྟོན་གྱི་ཡོད་ལབ་དུས་ན་དུ་བའི་རྟགས་དེ་ཐོན་གྱི་འདུག་བ། དཔེ་དེ་ག་ནང་བཞིན་གྱི་ལྷ་དེ་ཡང་ད་ཁོ་མ་གྲོངས་པའི་སྔ་རོལ་དེ་ལ་ཨ་ནི་བདུན་ཕྲག་གཅིག་གི་སྔ་རོལ་དེ་ལ་ད་ཁོ་དེ་དཔེ་གཟུགས་པོ་དྲི་མ་ཁ་གི་རེད། གཟུགས་པོ་དེ་ལ་ཆ་ཚང་རུལ་དྲི་ཁ་དེ་འདྲ་ཁ་ཡོང་གི་རེད། ཁོ་རང་རུལ་དྲི་ཁ་ད་རུལ་དྲི་ཁ་ནས་དེ་ནས་ག་རེ་བྱས་པ་རེད་ལབ་དུས་ཙམ་པ་དེ་ལ་ལྷ་གཞན་པ་དེ་ཚོ་གིས་ད་ཁོ་རང་གི་ཨ་ནི་གྲལ་ནས་ཕར་ཕུད་ནས་དེ་ནས་ཁོ་ས་ཆ་གཞན་པ་ཅིག་ལ་བཏང་བྱས་ཁོ་རང་གཅིག་པོ་བཞག་བཞག་རེད། ག་རེ་བྱས་ནས་བཞག་པ་རེད་ལབ་དུས་ཙམ་པ་ད་ཁོ་གཟུགས་པོ་དེ་ལ་དཔེ་དྲི་མ་བཙོག་རོ་ཁ་ཡོད་དུས་ད་ང་ཚོ་མགོ་ན་ནས་སྐྱུག་པ་སྐྱུག་རོ་ཁོ་རང་བྱེད་ཀྱི་འདུག་ན་དཔེ་མི་བཙོག་རོ་ཁ་ནས་དེ་ནས་ཁོ་ཕར་ཕུད་བཞག་པ་རེད། ཕུད་བཞག་དུས་ཙམ་པ་ལ་ད་དེ་ཁོ་རང་ག་རེ་ད་ལྷ་དེ་དཔེ་མི་སྲིད་ཀྱི་སེམས་པ་སྐྱོ་བ་རེད། ད་ག་རེ་མིའི་གྲལ་ནས་ཕུད། ཁོ་རང་ལ་དེ་ནས་ཅིག་ཁོང་ཚོ་ཟ་ཡ་འཐུང་ཡ་ཡང་མེད་ཙང་དཔེ་མི་སེམས་པ་སྐྱོ་ཡོང་དུས་ཙམ་སྐྱོ། སེམས་པ་སྐྱོ་བ་ཙམ་དུ་མ་ཟད་པ་བྱས་ནས་སྐྱེ་བ་ཕྱི་མ་ཁོ་ག་བ་ལ་སྐྱེ་བ་བླང་ཡ་རེད་འདུག་ན་འཕགས་པ་ལ་སྐྱེ་བ་བླང་ཡ་ཡིན་པ་དེ་ཁོ་རང་གིས་ཧ་གོ་རེད་ལ། མངོན་ཤེས་ཀྱིས་མཁྱེན་པ་རེད། ད་དེ་ལྷ་ལ་མངོན་ཤེས་ཡོད་རེད་བ། ལྷ་ཡི་མངོན་ཤེས་ཟེར་མཁན་ཡོད་རེད། ནམ་རྒྱུན་ང་ཚོ་ག་རེ་སོང་མངོན་ཤེས་དེ་ལ་དེ་ནས་རྣམ་པ་ལྔ་བཞག་འགྲོ་གི་རེད། དེའི་ནང་ནས་གཅིག་དེ་ལྷ་ཡི་མིག་གི་མངོན་ཤེས་ཟེར་མཁན་ཅིག་ཡོད་རེད། ད་དེ་ལྷ་ཡི་མངོན་ཤེས་དེ་གིས་ཁོ་རང་གིས་མཐོང་དུས་ཙམ་པ་དེ་ལ་དེ་ནས་སྐྱེ་བ་ཕྱི་མ་དེ་ལ་དེ་ནས་འཕགས་པ་དེ་ལ་སྐྱེ་བ་བླང་གི་ཡིན་པ་དེ་ནས་ཁོ་རང་གིས་ཧ་གོ་བ་རེད། ད་ད་དུང་ཡིན་ན་ཁོ་ལ་དཔེ་མི་སྲིད་ཀྱི་སེམས་ཁྲལ་ལ་ད་ང་བདུན་ཕྲག་རྗེས་མ་དེ་ལ་ཤི་འགྲོ་གི་ཡོད་པ་རེད། འདིའི་ནང་ནས་ཡང་ད་ལྷ་ལ་སྐྱེ་བ་བླངས་འགྲོ་གི་ཡོད་པ་རེད། ང་རང་མ་ཤི་བའི་སྔ་རོལ་ལ་མི་གིས་ཁ་ལག་ཞིམ་པོ་ཞིམ་པོ་སྤྲད། ཟ་ཡ་ཞིམ་པོ་ཞིམ་པོ་སྤྲད། སྡོད་ས་སྐྱིད་པོ་ལ་སྡོད། དེ་འདྲ་བྱུང་བ་རེད་དེ། ད་ང་ཤི་ཚར་ན་མི་གིས་ཁ་ལག་ལྷག་མ་ཟ་མཁན་འཕགས་པ་དེ་འདྲ་ཅིག་ལ་བཙོག་པ་ནང་ལ་བསྡད་མཁན་ཅིག་ལ་སྐྱེ་བ་བླང་གི་འདུག་ལབ་ནས་དེ་ནས་ཁོ་རང་གིས་ཧ་གོ་དུས་ཙམ་པ་དེ་ལ་ཁོ་དཔེ་མི་སྲིད་སེམས་ལ་སེམས་ཁྲལ་ལངས་པ་རེད་ལ། ཨ་ནི་ད་དེ་འདྲ་བྱས་ནས་སེམས་ཁྲལ་ལངས་དུས་ཙམ་པ་དེ་ལ་ཨ་ནི་ཉི་མ་ཅིག་ཏག་ཏག་ཁོ་རང་ཨ་ནི་ཅིག་སངས་རྒྱས་འོད་སྲུང་། དེ་ནས་ཁོ་རོགས་པོ་དེ་ཚོ་གིས་ད་ཁྱེད་རང་ཁྱོད་ཀྱི་ད་སྐྱེ་བ་ཕྱི་མ་ཁྱོད་འཕགས་པ་ལ་སྐྱེ་བ་བླངས་ན་ཁྱོད་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་རེད་ད། ད་འཕགས་པ་ལ་སྐྱེ་བ་བླང་ཡ་དེ་ལས་ཕར་གྲོལ་བའི་གི་ཆེད་དུ་དེ་ལ་ད་ཁྱོད་རང་སངས་རྒྱས་འོད་སྲུང་དེ་ལ་སྐྱབས་སུ་འགྲོ་དང་། ད་སངས་རྒྱས་འོད་སྲུང་དེ་ལ་སྐྱབས་སུ་འགྲོ་ན་ཏན་ཏན་ཏིག་ཏིག་ཁྱོད་རང་ག་རེ་སོང་སྐྱེ་བ་ཕྱི་མ་དེ་དེ་ནས་ཁྱོད་རང་དེ་ད་འཕགས་པ་ལ་སྐྱེ་བ་བླང་གི་མ་རེད་ལབ་ནས་དེ་ནས་ཁོ་ལ་དེ་ལབ་ཡིན་ས་རེད་བ། ཨ་ནི་ཁོ་ལ་ལབ་དུས་ཙམ་པ་དེ་ལ་དེ་ནས་ཁོ་གིས་ཏག་ཏག་ཁོ་རང་དེ་ནས་སངས་རྒྱས་འོད་སྲུང་ཕར་ནས་ཉི་མ་གཅིག་དེ་ནས་སངས་རྒྱས་འོད་སྲུང་ཕེབས། ཨ་ནི་སངས་རྒྱས་འོད་སྲུང་དེ་ལ་དེ་ནས་སྐྱབས་སུ་འགྲོ། ཨ་ནི་སྐྱབས་འགྲོ་གི་སྡོམ་པ་ལེན། ད་དེ་འདྲས་བྱེད་དུས་ཙམ་པ་དེ་ལ་དེ་ནས་ཏག་ཏག་ཁོ་གྲོངས་ཚར་ནས་ཨ་ནི་སྐྱེ་བ་ཕྱི་མ་དེ་ག་རེ་སོང་ཁོ་འདི་ལ་མ་སྐྱེས་ནས་ག་རེ། འཕགས་པ་དེ་ལ་མ་སྐྱེས་ནས་ཁོ་ག་བ་ལ་སྐྱེ་བ་བླངས་པ་རེད་ལབ་དུས་ཙམ་པ་དེ་ཡང་བསྐྱར་ལྷ་ལ་རང་འདུག་ཟེར་ནས་སྐྱེ་བ་བླངས་པ་རེད་ལབ་རེད་བ། འདིའི་རྒྱུ་མཚན་དེ་ལ་སེམས་བློ་བཏང་ནས། ད་ཁོ་རང་གིས་ད་ལྟ་འདི་འདྲ་གི་སྐྱེ་བ་བླངས་འདི་བྱས་ན་གཙོ་བོ་ག་རེ་བྱས་པ་རེད་ལབ་ན། ཁོ་རང་གི་སྐྱེ་བ་སྔོན་མ་སྔོན་མ་སྔོན་མ་སོ་སོ་གི་ཀུན་གཞི་རྣམ་ཤེས་འདི་འདྲ་གི་སེམས་འདི་ལ་ག་རེ་བསམ་བློ་འདི་ལ་ད་ལས་མང་པོ་ཅིག་བསགས་ནས་ལས་ཀྱི་སྟོབས་འདི་ལ་བརྟེན་ནས་དེ་ནས་ད་འདི་འདྲ་བྱུང་། ད་ཁོ་སྐྱེ་བ་ཕྱི་མ་ཡང་འཕགས་པ་ལ་སྐྱེ་བ་བླངས་པ་འདི་འདྲ་བྱས་ནས་བྱུང་བ་རེད་ལབ་རེད་བ། ད་འདི་འདྲ་ཡིན་དུས་ངས་ད་དོན་དག་རྡོག་རྡོག་དེ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་རེད་བ། ད་ང་ཚོ་དཔེ་ལྷོད་ལྷོད་རེད་དོ། ང་རང་ཚོ་སུ་ཡིན་ན་ཡང་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ཙང་། ང་སང་ཉིན་ཤི་ས་རེད་ད་གནངས་ཉིན་ཤི་ས་རེད་བསམ་བློ་ལ་སྤུ་ཙམ་ཡང་ཡོང་གི་མི་འདུག་རེད་བ། ང་ཤི་གི་མ་རེད་རྐྱང་རྐྱང་རེད། ང་རང་ཡག་པོ་ཡིན་བསམ་བསམ་དང་། ཨོ་ང་གཅིག་གཅིག་ཡིན་བསམ་བསམ་དང་འདི་འདྲ་གི་བློ་ལ་རྐྱང་རྐྱང་རེད་མ་གཏོགས་པའི་ང་ཤི་གི་རེད་ད་ཨ་ཙི། ད་དེ་རིང་ང་ཆོས་བྱེད་དགོས་ས་རེད་ད་བསམ་ན་བསམ་བློ་སླེབས་ཀྱི་མི་འདུག་ང་རང་ཚོ་མི་ལ་དེ་སླེབས་ཀྱི་མི་འདུག་ག་རེ་བྱས་ནས་ང་རང་ཚོ་མི་དེ་ལ་ང་ཤི་གི་མ་རེད་ད་ང་ན་གི་མ་རེད་ད་བསམ་བསམ་གི་བསམ་བློ་དེ་དཔེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་ཨ་ནི་བསམ་བློ་དེ་ལ་ང་ཤི་ས་རེད་ད་ང་ན་ས་རེད་བསམ་བློ་དེ་སྐྱེ་གི་མི་འདུག་འདི་མ་སྐྱེས་ན་ཨ་ནི་ང་ཚོ་གི་ག་རེ་སོང་ང་ཨོ་ད་སྐྱེ་བ་ཕྱི་མ་ལ་ཕན་ཐོགས་པའི་གི་རྒྱུ་དེ་ཨ་ནི་ཆོས་ཅིག་རེད་འདུག་ད་འདི་ཆོས་སྒྲུབ་ཡ་དེ་ལ་དེ་ནས་ང་ཚོ་གི་བརྩོན་ཡ་དེ་སླེབས་ཐུབ་ཀྱི་མ་རེད། ག་རེ་བྱས་ནས་འདི་ང་ཚོ་ལ་ག་རེ་ད་ང་ཚོ་ལ་ཆོས་སེམས་ཤུགས་ཆེན་པོ་སྐྱེ་མ་ཐུབ་པའི་རྒྱུ་མཚན་གཅིག་ཁོ་རང་ག་རེ་ལབ་དུས་ཙམ་པ་དེ་ལ་ང་རང་ཚོ་མི་རྟག་པ་རེད་ད། ང་ཤི་ས་རེད་ད། ང་རང་སྐད་ཅིག་སྐད་ཅིག་ལ་འགག་འགྲོ་གི་ཡོད་རེད་ད། བསམ་བསམ་གྱི་བློ་དེ་མ་སྐྱེ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ལ་ཆོས་སྒྲུབ་ཡག་གི་བློ་ཡང་དག་པ་ཅིག་སྐྱེ་ཐུབ་ཀྱི་ཡོད་མ་རེད་ལ། དངོས་གནས་དྲང་གནས་ཀྱི་ཨ་ནི་ག་རེ་སོང་ཅི། ང་ཤི་ས་རེད་ད། ཨོ་ང་ཅིག་ཆགས་ས་རེད་ད་བསམ་བསམ་གྱི་བློ་ཤུགས་ཆེན་པོ་ཞིག་སྐྱེས་ན་ཏན་ཏན་ཏིག་ཏིག་འདི་མི་དེ་གིས་ག་རེ་བྱེད་ཀྱི་རེད། ཨོ་སྐྱེ་བ་ཕྱི་མ་ཕན་ཐོགས་ཡ་ག་རེ་རེད་འདུག་ཨོ་དམ་པའི་ཆོས་རེད་ལབ་ན་ཁོ་ཅི་བྱེད་དེ་བྱེད་མེད་པ་དེ་འདྲ་གི་ཨ་ནི་ག་རེ་སོང་ཆོས་སྒྲུབ་ཡ་དེ་ལ་བརྩོན་པ་དེ་འདྲ་ཞིག་ཡོང་གི་ཡོད་པ་རེད། ད་ཡིན་ན་ད་ང་རང་ཚོ་ལ་ད་འདི་ཡོང་ཐུབ་ཀྱི་མི་འདུག་རེད་བ། ང་ལ་ནི་ཡོང་གི་མི་འདུག་ཁྱེད་རྣམ་པ་ཡོང་གི་ཡོད་ན་མེད་ན་འོ། ད་ང་ལ་ཡོང་གི་འདུག་ག་རེ་བྱས་ན་ང་རང་ང་རང་གི་ཡག་པོ་ཡིན། ང་རང་ང་རང་གི་གཅིག་གཅིག་ཡིན། ང་རང་ང་རང་ཤི་གི་མ་རེད་ད། ཨོ་འདི་འདྲའི་གི་བརྟན་པོ་དེ་བསམ་བློ་དེ་ལ་དཔེ་འདི་འདྲའི་ང་རང་ལ་བསམ་བློ་བཏང་ན་འདི་འདྲའི་སྡུག་ཅག་ཅིག་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ལ་འདི་བློ་དེ་སྐྱེ་ཐུབ་ཀྱི་མི་འདུག་བ། ད་མདོར་བསྡུས་ན་ག་རེ་ལབ་དུས་ཙམ་པ་དེ་ལ་ངས་ཀྱི་ལབ་ན་སྐྱེ་བ་ཕྱི་མ། འགྲོ་བ་རིགས་དྲུག་གི་ནང་ནས་སྐྱེ་བ་ག་བ་ལ་བླང་དགོས་ཀྱི་འདུག་འདི་རྒྱུ་དེ་ག་བ་ལ་རག་གི་རེད་ལབ་དུས་ཙམ་པ་དེ་ལ་བསམ་བློ་དེ་ལ་རག་གི་རེད། ལུས་པོ་དེ་གིས་ལས་ཀ་བྱེད་ཀྱི་མ་རེད། རེད་བ། ཨོ་ཅིག་སྐྱེ་བ་ཕྱི་མ་མི་ལ་སྐྱེ་བ་བླང་གི་ཡོད་པ་ཡིན་སོང་ན་ཡང་རེད། དུད་འགྲོ་ལ་སྐྱེ་བ་བླང་གི་ཡོད་པ་ཡིན་སོང་ན་ཡང་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་ན་ཐམས་ཅད་བྱེད་མཁན་དེ་སུ་རེད་ལབ་ན་སེམས་དེ་རེད། སེམས་དེ་གཙང་མ་ཅིག་དགོས་ཀྱི་ཡོད་པ་རེད། ཨོ་སེམས་དེ་ག་རེ་སོང་སེམས་པ་བཟང་པོ་ཅིག་བྱམས་པ་སྙིང་རྗེ་ཅིག་དགོས་ཀྱི་ཡོད་པ་རེད། རེད་བ། ད་འདི་འདྲའི་གི་བསམ་བློ་བཏང་སྟངས་དེ་མེད་པ་ཡིན་སོང་ན་ནི་ཨ་ནི་སྐྱབས་འགྲོ་ལ་སོགས་པ་དང་བྱམས་པ་དང་སྙིང་རྗེ་ལ་སོགས་པ་འདི་ཚོ་དེ་རྩ་བ་ནས་མེད་པ་ཡིན་སོང་ན་ནི་ཏན་ཏན་ཏིག་ཏིག་ང་ཚོ་གི་ད་ལྟ་འདི་ལུས་ཀྱི་སྒོ་ནས་ཆོས་བྱེད་ཟེར་མཁན་དེ་ཞེ་དྲག་ཞེ་དྲག་ཅིག་ཕན་ཐོགས་ཐུབ་ཀྱི་མ་རེད། 100%ཕན་ཐོགས་ཐུབ་ཀྱི་མ་རེད། རེད་བ། དཔེར་ན་ང་ཚོ་ག་རེ་བསམ་བློ་བཏང་སྟངས་དེ་ཕྲག་དོག་བྱེད། བསམ་བློ་བཏང་སྟངས་དེ་ཞེ་སྡང་བྱེད། མི་ལ་ཁོང་ན་བྱེད། འདྲ་མི་འདྲ་བྱེད་དུས་ཡིན་ན་ཡང་ད་གཟུགས་པོ་དེ་དཔེ་ཡག་པོ་ཞིག་བྱས་ནས་ད་ཆོས་བྱེད་པ་ཡིན་སོང་ན་ནི། དེ་འདི་མིའི་མཐོང་སྣང་ཙམ་རེད་མ་གཏོགས་འདི་འགྲིག་གི་ཡོད་མ་རེད། རེད་བ། དཔེར་ན་ང་འདྲ་བོ་ཅིག་གྲྭ་པ་ཅིག་རེད་དེ་ཡིན་ན་ཡང་ང་གྲྭ་ཆས་ཡག་པོ་མ་ཅིག་གོན་བསྡད་ཡོད་པ་རེད་དེ་ཡིན་ན་ངའི་བསམ་བློ་བཏང་སྟངས་དེ་ག་རེ་སོང་། འདི་འདྲའི་གི་བསམ་བློ་བཏང་སྟངས། ཞེ་སྡང་ཁོང་ཁྲོ། མི་ལ་སྡུག་ཅག་བྱེད་ཡག་གི་བསམ་བློ་བཏང་སྟངས། མི་ལ་འགྲན་སེམས་བྱེད་ཡག་གི་བསམ་བློ་བཏང་སྟངས་སྐྱེས་ན། དེ་ངས་ག་རེ་བྱས་པ་རེད། ངས་ད་གིན་ཞུས་པ་ནང་བཞིན་གྱི་ཆོས་ཆོས་སུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་ཁྲིད་ཟེར་སྐད་ཆ་དེ་འདི་སླེབས་ཡོང་གི་ཡོད་པ་རེད། རེད་བ། འདིའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་གལ་ཆེ་ཤོས་དེ་ག་རེ་འདུག་ལབ་དུས་ཙམ་པ་དེ་ལ་བྱམས་པ་དང་སྙིང་རྗེ། རེད་བ། བསམ་བློ་བཏང་སྟངས་འདི་འདྲ་ཞིག་དགོས་ཀྱི་ཡོད་པ་རེད། རེད་བ། ད་བྱམས་པ་དང་སྙིང་རྗེ་ཟེར་མཁན་དེ་ག་འདྲ་རེད་ལབ་དུས་ཙམ་པ་དེ་ལ། ད་ང་ཚོ་ག་རེ་ནམ་རྒྱུན་ག་རེ་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད་ད། བྱམས་པ་སྒོམ་དགོས་ཀྱི་ཡོད་རེད་ད་ལབ་འདི་ཞིག་ལབ་ཀྱི་ཡོད་པ་རེད། ད་འདི་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱི་ག་རེ་སོང་སྙིང་པོ་འདྲ་བོ་རེད། ང་ཚོ་རྒྱུད་དེ་ལ་ཨ་ནི་ག་རེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ག་དུས་ཡིན་ན་ཡང་ཆོས་གསུང་དུས་ཙམ་པ་དེ་ལ་སེམས་པ་བཟང་པོ་བྱེད་དགོས་ཀྱི་ཡོད་རེད་ད། བྱམས་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད་ད་ལབ་འདི་མང་པོ་གསུང་གི་ཡོད་རེད་བ། འོ་ད་འདི་ཚོ་གཙོ་བོ་དཔེ་མི་སྲིད་རྩ་བ་རྩ་བ་ནས་གལ་ཆེ་ཤོས་རྒྱུ་འདྲ་བོ་ཞིག་དེ་དེ་ནས་ཕར་འདི་འདྲ་ཞིག་ཆགས་ཀྱི་རེད། ད་དེ་འདྲའི་གི་བྱམས་པ་སྙིང་རྗེ་སྒོམ་སྟངས་དེ་ད་ག་འདྲ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་ངས་འདི་སྒོམ་སྟངས་ཀྱི་སྐོར་དེ་ལ་ཕར་ཏོག་ཙམ་ཞུས་པ་ཡིན་ན་རོ། ད་སོ་སོ་གི་ཨ་མ་ལ་སྒོམ་དགོས་ཀྱི་ཡོད་པ་རེད་སོང་། རོ། ང་རང་ཚོ་གི་ཨ་མ། ག་རེ་ལབ་དུས་ཙམ་འཛམ་བུ་གླིང་འདི་གི་ནང་དེ་ལ་ཨ་ནི་ང་ཚོ་གི་ག་རེ་སོང་། གལ་ཆེ་ཤོས་གཅིག་དེ་ག་རེ་སོང་སོ་སོ་གི་ཨ་མ་དེ་ཡིན་ལབ་ཀྱི་ཡོད་ར། སོ་སོ་ཨ་མ་ཡོད་ར། སོ་སོ་ཨ་མ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་དགོས་ཀྱི་ཡོད། དཔེ་མི་སྲིད་གལ་ཆེན་པོ་རེད། ཅིག་ཟླ་བ་9འི་བར་དུ་གྲོད་ཁོག་ནང་ལ་བཞག་ཆུང་ཆུང་ནས་ཟ་ཡ་བསླབ་འཐུང་ཡ་བསླབ་ད་དེ་འདྲས་བྱས་ནས་གསོ་བཞག་རྒྱུ་ཡོད་དུས་ཙམ་པ་དེ་ལ་ཨ་ནི་འཛམ་བུ་གླིང་ཨ་ནི་དེ་ལ་མཐོང་ཡ་ཡོད་པ་སོགས་འདི་བྱེད་ཀྱི་ནི་སོ་སོ་གི་ཨ་མ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ལབ་རེད། ཨ་མ་དེ་གལ་ཆེན་པོ་ཡིན་པ་ནང་བཞིན་འཛམ་བུ་གླིང་འདིའི་ནང་ལ་100གི་ནང་ནས་80ཅིག་ཨ་ནི་མི་མང་ཆེ་གིས་ག་རེ་བརྩི་གི་ཡོད་རེད་ལབ་དུས་ཙམ་པ་སོ་སོའི་ཨ་མ་དེ་དཔེ་མི་སྲིད་གལ་ཆེན་པོ་རྩ་ཆེན་པོ་ཡིན་པ་ཨ་མ་དེ་ལ་བརྩེ་བ་ཆེན་པོ་དེ་འདྲ་ཞིག་བརྩི་གི་རེད་རོ། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་ང་ཚོ་གིས་བྱམས་པ་སྙིང་རྗེ་སྒོམ་པའི་གནས་སྐབས་དེ་ལ་ཡང་ཅིག་དམིགས་ནས་སྒོམ་བརྒྱབ་ནས་ད་ཅིག་དམིགས་ནས་སྒོམ་དགོས་དུས་ཙམ་པ་དེ་ལ་དང་པོ་སུ་ལ་དམིགས་ནས་སྒོམ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་སོ་སོ་གི་ཨ་མ་དེ་ལ་དམིགས་ནས་སྒོམ་དགོས་ཀྱི་རེད། རེད་བ། དཔེར་ན་ག་རེ་ལབ་དུས་ཙང་ད། དཔེར་ན་སོ་སོ་གི་ཨ་མ་དེ་ཕར་དེ་ལ་མེ་ཅིག་ཨ་མ་གི་ལུས་པོ་དེ་ལ་དཔེ་མི་སྲིད་ཀྱི་མེ་གིས་ཚིག་སྡོད་ཀྱི་ཡོད་པ་ཡིན་སོང་ན་ནི་སོ་སོ་འདི་ནས་ཁ་བཙུམ་ནས་ལ་མིག་བལྟས་ནས་སྒོ་མ་ཤོར་ནས་སྡོད་ཀྱི་རེད་ན་འདི་སྡོད་ཐུབ་ཀྱི་མ་རེད་བ། སུ་དང་སུ་ཡིན་པ་ཡིན་སོང་ཨ་ལམ་སང་མཆོངས་ནས་ངའི་ཨ་མ། ཨོ་ཅིག་ངའི་ཨ་མ་དེ་ལ་སྐྱབས་དགོས་ཀྱི་འདུག་ད། ཨོ་ངའི་ཨ་མ་དེ་མེའི་སྡུག་བསྔལ་དེ་ལས་བྲལ་དགོས་ཀྱི་འདུག་ད་བསམ་ནས་ལམ་སང་རྒྱུག་ཤར་གློད་ནས་དེ་ནས་ཅིག་ཨ་མ་དེ་ལ་སྐྱབས་ཡ་གི་དེ་རོགས་པ་བྱེད་ཀྱི་ཡོད་རེད་བ། ཨོ་འདི་དཔེ་དེ་ག་ནང་བཞིན་གྱི་ད་ག་རང་ལ་རང་ཨ་ནི་ག་རེ་སོང་ང་ཚོ་གི་བྱམས་སྙིང་རྗེ་དེ་སྒོམ་དགོས་ཀྱི་ཡོད་པ་རེད། ད་ང་ཚོ་གི་བསམ་བློ་དེ་ལ་ཨ་མ་དེ་ལ་འདི་འདྲ་གི་ཨ་ནི་ག་རེ་སོང་བསམ་བློ་ཅིག་ཡོད་པ་ནང་བཞིན་གྱི་ཨ་ནི་སེམས་ཅན་ཐམས་ཅད་དེ་ལ་ཡང་ང་རང་གི་ཨ་མ་ཡིན་སྙམ་པའི་གི་ཨ་ནི་ག་རེ་སོང་བསམ་བློ་འདི་འདྲ་ཞིག་བཏང་པའི་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་དེ་ལ་ཨ་ནི་ག་རེ་སོང་བདེ་བ་དང་ལྡན་པ་དང་ཨ་ནི་ཅིག་སྡུག་བསྔལ་དང་ཨ་ནི་བྲལ་འདོད་ཀྱི་ཨ་ནི་བློ་དེ་ད་འདི་འདྲ་ཞིག་ལ་དམིགས་ནས་དེ་ནས་ཕར་སྒོམ་དགོས་ཀྱི་ཡོད་པ་རེད་ལབ་རོ། ད་སོ་སོ་གིས་དེ་ནས་ཅིག་ཨ་མ་དེ་ལ་དེ་ནས་ཅིག་སྡུག་བསྔལ་དེ་ལས་བྲལ་འདོད་དང་ཨ་ནི་ཅིག་བདེ་བ་འདོད་འདོད་ཀྱི་ཨ་ནི་བློ་དེ་མེད་པ་ཡིན་སོང་ན་ནི། ཨ་ནི། ད་ཨ་མ་དང་ཕར་དེ་སོ་སོ་གི་ཨ་ནི་ག་རེ་སོང་སྤུན་ཀྱག་དང་དེ་ནས་ཅིག་གྲོགས་པོ་གྲོགས་མོ་དང་ཨ་ནི་ཐག་རིང་པོ་གཞན་པ་སེམས་ཅན་དེ་ཚོ་དེ་ལ་ཨ་ནི་ཅིག་བདེ་བ་ལྡན་ཡ་དང་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་ཨ་ནི་བློ་དེ་སྐྱེ་ཐུབ་ཀྱི་རེད་ཟེར་འདི་རྩ་བ་ནས་སྐྱེ་ཐུབ་ཀྱི་ཡོད་མ་རེད་ལབ་རེད། འདི་རྒྱུ་མཚན་དེ་ལ་སེམས་བློ་ད་ནི་གལ་ཆེ་ཤོས་དེ་དེ་ནས་ང་ཚོ་གི་ག་རེ་སོང་ཨ་མ་དེ་རེད་ལབ་རོ། ད་དེང་སང་ད་བལ་ཡུལ་ཁག་དེ་ག་དེ་ལ་ད་མང་པོ་ད་ང་ཚོ་ཕ་ཡུལ་ལ་ཡོད་མེད་ད་ངས་ཧ་གོ་མེད་རོ། ད་བལ་ཡུལ་ཁག་གི་ས་ཆ་ད་རྒྱ་གར་ཁག་ལ་རྒྱ་གར་ཁག་ཕྱོགས་ད་མང་པོ་ད་སོ་སོ་གི་སྤུ་གུ་དེ་ད་ཅིག་ལོ་8 9 10 11 12 15ཡང་ཆང་ས་བརྒྱབ་ཚར་དུས་ཙམ་པ་དེ་ལ་ཨ་མ་དེ་གི་ནང་ནས་ཕུད་བཞག་གི་འདུག་བ། སོ་སོ་ཨ་མ་དེ་ད་རྒན་འཁོགས་གཉིས་དེ་ཕུད། ནང་ནས་ཕུད། དེ་ནས་ཅིག་ནང་ནས་ཕུད་ཤག་ཁ་ལག་མ་སྤྲད། དེ་འདྲ་བྱས་ནས་དཀའ་ངལ་སྤྲད་ཀྱི་འདུག་དངོས་གནས་དྲང་གནས་འདི་ཚོ་རྩ་བ་ནས་ད་གལ་སྲིད་ང་རང་ཚོ་གིས་ཅིག་འདི་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་སོང་ན་ནི། ཆོས་ཀྱི་ནང་ནས་ག་རེ་སེམས་ཅན་ཐམས་ཅད་བདེ་བ་དང་། ང་ཚོ་ག་རེ་སྐྱབས་འགྲོ་སྡོམ་པ་ལེན་གྱི་ཡོད་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་འདི་ཀློག་པ་དེ་ད་ཆོ་མེད་པ་ཆགས་ཚར་རེད། ནམ་རྒྱུན་ང་ཚོ་ཡོད་ར། ཆོས་གང་དང་གང་བྱེད་པ་ཡིན་སོང་ན་དང་པོ་དེ་ལ་སྐྱབས་འགྲོ་སེམས་བསྐྱེད་དགོས་ཀྱི་ཡོད་རེད་བ། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་བའི་ཐོག་ནས་ཆོས་བྱེད་དགོས་དུས་ཙམ་པ་དེ་ལ་ད་དེ་སྐྱབས་འགྲོ་དེ་ཁོ་རང་ཆགས་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས། སོ་སོ་ཨ་མ་དེ་ལ་དེ་ནས་རྡུང་རྒྱག་བཏང་ནས་དེ་ནས་ཕར་ཁང་པ་ནས་ཕུད། སོ་སོ་ཨ་མ་དེ་ལ་ཁ་ལག་མ་སྤྲད། སོ་སོ་ཨ་མ་དེ་ལ་དུག་ལོག་མ་སྤྲད། ན་ནས་སྨན་བཅོས་མ་བྱས། ད་འདི་ག་དེ་བསྐྱུར་བཞག་པ་འདི་འདྲ་བྱས་ནས་བྱས་པ་ཡིན་སོང་ན་ནི། ཨ་ནི་འདི་ལས་ཀའི་ཉེས་པ་ཚ་ཅིག་ནི་ཡོང་ཐུབ་ཀྱི་ཡོད་མ་རེད་ལབ་རེད་བ། ད་ཨ་མ་དེ་ལ་འདི་འདྲ་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་སོང་ན་ནི། ཨ་ནི་ཕ་གིས་ཨ་ནི་ག་རེ་སོང་། སེམས་ཅན་གཞན་པ་འདི་ཚོ་ག་པར་བྱེད་ཐུབ་ཀྱི་རེད། བྱ་བྱིའུ་ཞི་མི་འདི་ཚོ་ལ་ང་ཚོ་གིས་ཁོ་ཅིག་ཟ་ཡ་སྤྲད་ཡ་དང་། ཁོ་ལ་བདེ་བ་སྤྲད་ཡ་དང་། འདི་ཚོ་ང་ཚོ་བྱེད་ཐུབ་ཀྱི་རེད་སོང་། འདི་རྩ་བ་ནས་བྱེད་ཐུབ་ཀྱི་མ་རེད་བ། ཨ་ལས་དང་པོ་སོ་སོ་ཨ་མ་དེ་ལ་བྱེད་ཐུབ་ཀྱི་མི་འདུག་བ། འདི་རྒྱུ་མཚན་འདི་ལ་བརྟེན་ནས་ད་ལྟ་ང་རང་ཚོ་གི་ག་རེ་སོང་། སོ་སོ་སྤུ་གུ་གི་ཨ་ཕ་ཡིན་དུས་ཙམ་པ། ཨ་ཕ་ཅིག་ཆགས་ཚར་གི་ཡིན་ན་སོ་སོ་གི་སྤུ་གུ་དེ་ལ་དེ་ནས་ཅིག་ཨ་མ་དེ་དྲིན་ཆེན་པོ་ཡིན་པ། སོ་སོ་གི་ཕ་མ་དེ་དྲིན་ཆེན་པོ་ཡིན་པ། འོ་འདི་ཚོ་གི་སྐོར་དེ་ལ་དེ་ནས་སོ་སོ་གི་ཅིག་ཨམ་ཅོག་ནང་ལ་དེ་འདྲའི་གི་བསླབ་བྱ་རྒྱབ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད་རོ། ད་སོ་སོ་གི་སྤུ་གུ་དེ་ལ་དེ་འདྲའི་བྱས་ནས་ནི་བསླབ་བྱ་རྒྱབ་པ་ཡིན་སོང་ན་ནི། སྤུ་གུ་གིས་ཨ་ནི་གཞི་ནས་སོ་སོ་གི་ཨ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་བསམ་ནས། ཨ་ནི་ཨ་མ་དེ་ལ་དེ་ནས་སོ་སོ་གི་སྤུ་གུ་དེ་གིས་དེ་ཡག་པོ་ཞིག་བྱེད་ཡོང་དགོས་ཡོད་རོ། ཨ་མ་དང་སྤུ་གུ་དེ་ནས་བློ་མཐུན་པོ་ཆགས། ཨ་མ་སོ་སོ་གི་ཨ་མ་གི་འདུ་ཤེས་དེ་སྐྱེ། འོ་ཅིག་ཨ་མ་དང་དེ་ནས་ཅིག་ཆོས་ཡོད་པ་ཡིན་སོང་ན་ཆོས་ཀྱི་ལམ་དེ་ལ་ཁྲིད་རོ། དེ་འདྲ་ཞིག་ཡོང་སྡོད་ཀྱི་ཡོད་རོ། ད་དེ་འདྲ་མེད་པ་ཡིན་སོང་ན་ནི། དེ་ནས་ཅིག་ཨ་མ་ག་རེ་ཡིན། ཨ་ནི་སོ་སོ་གི་སྤུ་གུ་ག་ཡིན། ཨ་ནི་ཨ་མ་དང་སྤུ་གུ་རྦད་ཁོ་རང་ཁ་བྲལ་དེ་འདྲ་བྱས་པ་ཡིན་སོང་ན་ནི། དེ་ནམ་རྒྱུན་ང་ཚོ་ག་རེ་སོང་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་སྐྱབས་འགྲོའི་ནང་ལ་སེམས་ཅན་ཐམས་ཅད་བདེ་བ་དང་ཨ་ནི་བདེ་བའི་རྒྱུ་དང་དེ་འདོན་ཟེར་མཁན་དེ་ཨ་ནི་ཞེ་དྲག་ཆོས་ཞེ་དྲག་དེ་འདྲ་བྱས་ནས་ཨ་ནི་ཆགས་ཀྱི་ཡོད་ས་མ་རེད་བ། འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་ང་ཚོ་གི་བྱམས་སྙིང་རྗེ། ད་ད་གིན་ཞུས་ཡིན་པ། ཆོས་ཀྱི་སྙིང་པོ་དེ་ཨ་ནི་བྱམས་པ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རེད་ལབ་ནས་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་པ་རེད། ད་ཆོས་ཀྱི་སྙིང་པོ་བྱམས་པ་དང་སྙིང་རྗེ་ཨ་ནི་བྱང་ཆུབ་ཀྱི་སེམས་ཡིན་ན། ད་ང་ཚོ་ད་ལྟ་ག་རེ་དཔེར་ན་ང་འདྲ་བོ་ཅིག་ཡིན་ན་ཆོས་གོས་སྣམ་སྦྱར་གོན་ནས་འདིའི་སྒང་ལ་ཆོས་བྱེད་ག་སླེབས་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་སོང་ན་ཡང་ལག་པ་ལ་ཕྲེང་བ་ཅིག་ཁྱེར། སྤོས་ཅིག་ཁྱེར་ནས་ཁ་བཏགས་ཅིག་ཁྱེར་ནས་འདི་ནང་ལ་ཆོས་བྱེད་ག་སླེབས་ཀྱི་ཡོད་པ་རེད། ཡིན་ན་ཡང་འདི་གི་ནང་དེ་ལ་མེད་ན། ཡོད་མ་རེད། ང་ཚོ་དེ་འདི་ག་རེད། ད་འདི་བྱེད་པ་དེ་100%འདི་ཆགས་འགྲོ་གི་འདུག་རེད་བ། དེ་ནས་འདི་རེད་ད། རེད་བ། ད་ང་ཚོ་ད་གིན་ངས་ཞུས་ཡིན་པ། དཔེར་ན་ང་འདྲ་བོ་ཅིག་ད་དེ་འདྲ་ཅན་སླེབས་པ་རེད་དེ། ཡིན་ན་ཡང་ང་རང་གི་བསམ་བློ་གི་གཏིང་ནས་ཁོ་རང་བསམ་བློ་ཡག་པོ་མ་བྱས། བྱམས་སྙིང་རྗེ་སེམས་པ་བཟང་པོ་གི་ཀུན་ནས་བསླངས་ནས་དེ་བྱེད་མ་ཐུབ་པ་ཡིན་སོང་ན་ནི། ཨ་ནི་100%ངེད་ཀྱི་ཆོས་བྱེད་པ་དེ་དོན་མེད་པ་ཆགས་ཀྱི་རེད། ཨ་ནི་སུ་དང་སུ་ཡིན་པ་ཡིན་སོང་ན་ཨ་ནི་སོ་སོ་གི་ཨ་ནི་ག་རེ་སོང་ཆོས་བྱེད་པ་དེ་ནས་བྱས་ནས་དོན་མེད་པ་དེ་འདྲ་ཅན་ཆགས་འགྲོ་གི་ཡོད་ས་རེད་རོ། འདི་འདྲ་ཡིན་དུས་ཙམ་པ་དེ་ལ་ཨ་ནི་མཐའ་མའི་མཐའ་ཤོས་དེ་ལ་ཨ་ནི་ག་རེ་ཞུ་ཡ་རེད་ལབ་དུས་ཙམ་པ་དེ་ལ། བྱམས་པ་དང་སྙིང་རྗེ་སེམས་པ་བཟང་པོ་བྱེད་དགོས་དེ་དཔེ་མི་སྲིད་ཀྱི་ཨ་ནི་ག་རེ་སོང་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཁྱོད་རང་ལ་སློབ་སྦྱོང་མེད་ན་འགྲིག་གི་འདུག་རོ། སློབ་སྦྱོང་མེད་ན་འགྲིག་གི་འདུག་རྒྱུ་ནོར་དཔལ་འབྱོར་མེད་ན་འགྲིག་གི་འདུག་ཨ་ནི་ཨ་ལོང་དང་གཟི་དང་དུད་འགྲོ་དང་ཨ་ནི་ག་རེ་ཁང་པ་མེད་ན་འགྲིག་གི་འདུག་ཡིན་ན་ཡང་སེམས་པ་དེ་བཟང་པོ་ཡོད་པ་ཡིན་སོང་ན་ནི་སོ་སོ་ག་པར་འགྲོ་བ་ཡིན་སོང་ན་ལྷ་དང་ཆོས་སྐྱོང་སྲུང་མ་དེ་ཚོ་གིས་རོགས་པ་བྱེད་ཀྱི་འདུག་རེད་ཟེར་མ་རེད་བ། ལྷ་ཆོས་སྐྱོང་སྲུང་མ་དེ་ཚོ་གིས་དེ་འདྲ་བྱས་ན་རོགས་པ་བྱེད་ཀྱི་འདུག་སོ་སོ་ལ་ག་རེ་ཡིན་མ་ཡིན་ཅིག་ཕུན་སུམ་ཚོགས་པ་དེ་འདྲ་བྱས་ན་ཆགས་འགྲོ་ཡ་དེ་འདྲ་བྱས་ཡོང་གི་ཡོད་ས་རེད། འདི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སེམས་པ་བཟང་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་བྱས་ནས་ཡིན་ས་རེད་རོ། འདི་ཡིན་དུས་ཙམ་པ་དེ་ལ་ཨ་ནི་ཚང་མ་ལ་ཨ་ནི་སེམས་པ་བཟང་པོ་ཨ་ནི་བྱམས་སྙིང་རྗེ་ཨ་ནི་འདུག་སེ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་གཅིག་བྱས་ན་དེ་ནས་སང་ཉིན་གནངས་ཉིན་གཅིག་ལ་དབང་དང་དེ་ནས་འཆམ་དེ་ཚོ་ཡོད་ས་རེད། ཨ་ནི་དེ་འདྲ་ཡིན་ན་དེ་ནས་འདིའི་སྐོར་དེ་ལ་དེ་ནས་ག་རེ་སོང་ཨ་ནི་སང་ཉིན་དུས་ཚོད་ཁོམ་ན་ཨ་ནི་དབང་ཟེར་མཁན་དེ་ག་རེ་རེད་འདུག་རོ། དབང་ཞུ་ན་ཕན་ཡོན་ག་རེ་རེད་འདུག་འཆམ་འཁྲབ་དུས་ཙམ་པ་དེ་ལ་བྱས་ནས་འཆམ་དེ་སྦག་འཆམ་དང་ཞྭ་ནག་དེ་ཚོ་འཆམ་གོན་ནས་ང་ཚོ་མིག་ལྟ་ནས་ཡང་པ་འགྲིག་གི་མི་འདུག་རེད་མ། མིག་ལྟ། ཨོ་སྦག་འཆམ་འཁྲབ་ཀྱི་ཞྭ་ནག་འཆམ་འགྲིག་གི་མི་འདུག་དེ་ག་རེ་འདི་ག་རེ་བྱས་ནས་འཁྲབ་ཀྱི་ཡོད་པ་རེད། འདི་ལ་ཕན་ཡོན་ག་རེ་རེད་འདུག་རོ། དབང་ཞུ་བ་ཙམ་གྱིས་བླ་མའི་གི་བུམ་པ་མགོ་ལ་བཞག་པ་ཙམ་གྱིས་གནས་ཚུལ་འགྲོ་ཁ་བཏགས་ཅིག་ཕུལ་ཙམ་གྱིས་འགྲིག་གི་མི་འདུག་ཨོ་དབང་ཟེར་མཁན་དེ་ག་རེ་རེད་འདུག་དབང་ཞུ་དུས་ཙམ་པ་ཀུན་སློང་ག་རེ་དགོས་ཀྱི་འདུག་འཆམ་འཁྲབ་དུས་ཙམ་པ་དེ་ལ་ཀུན་སློང་ག་རེ་དགོས་ཀྱི་འདུག་ཨོ་སྦག་འཆམ་དུས་ཙམ་པ་ལ་ཀུན་སློང་ག་རེ་དགོས་ཀྱི་འདུག་ཨོ་འདི་ཚོ་ཡག་པོ་མ་བྱས་ཤེས་པའི་ཐོག་ནས་བྱས་ན་ཨ་ནི་ཏན་ཏན་ཏིག་ཏིག་སོ་སོ་ལ་བསམ་བློ་དེ་ལ་ཕན་པ་ཅིག་ཡོང་གི་ཡོད་ས་རེད་རོ། ཆོས་ཟེར་མཁན་དེ་བསམ་བློ་ལ་ཕན་ཡ་རེད་མ་གཏོགས་པའི་ཨམ་ཅོག་ལ་ཕན་ཡ་དང་མགོ་ལ་ཕན་ཡ་དང་མིག་ལ་ཕན་ཡ་དེ་ཡོང་གི་མི་འདུག་རོ། བསམ་བློ་ལ་ཕན་ཡ་རེད། སེམས་དེ་ལ་ཕན་ན་ཕན་པ་རེད། ག་རེ་སོང་སེམས་པ་བཟང་ན་ས་དང་ལམ་ཡང་བཟང་། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡང་སེམས་ཀྱིས་ཁྲིད། མར་ངན་སོང་དེ་ལ་སེམས་ཀྱིས་ཁྲིད་ཀྱི་ཡོད་པ་འདིའི་རྒྱུ་མཚན་དེ་ལ་བརྟེན་ནས་སེམས་དེ་ལ་ཡག་པོ་མ་བདག་པོ་བརྒྱབ་ནས་ནི་བཅོས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་ཞིག་ཡོང་གི་ཡོད་ས་རེད་རོ། དེ་ཡིན་དུས་ཙམ་པ་དེ་ལ་དེ་ནས་སང་ཉིན་དུས་ཚོད་རག་ན་ཨ་ནི་དབང་དང་ཨ་ནི་དེའི་སྐོར་ལ་དེ་ནས་ཕར་འདུག་སེ་ནས་ཞུ་གི་ཡིན། དེ་རིང་དེ་ཙམ་བཞག་བཞག་ཡིན་རོ། ཡང་ཐང་ཆད་ཀྱི་རེད་རོ། ཁྱེད་རྣམ་པ་ཡང་མང་པོ་མ་ནས་གྲངས་ཆ་ལས་མཛད་ཅིག་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ།